ཚོགས་གཙོ་སྤྱི་འཐུས་ལོ་20་ཆགས་ཀྱི་ཡོད་རེད། ད་རིང་ད་སྐབས་འདི་ཚར་བ་ཡིན་ན། ད་ལྟ་ལོ་19་ལྷག་ཅིག་འགྲོ་གི་ཡོད་རེད། དེའི་ཉམས་མྱོང་གཅིག་རེད། ད་ནང་བཞིན་གྱི་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་ལོ་7་ལྷག་ལས་ཀ་བྱེད་ཤུལ་རིང་ལ་ད་མི་ངོ་མ་ཆགས་པ་རེད། གནས་ཚུལ་ཤེས་ཡ་ཡིན་ནའི་རེད། གཅིག་གི་གོ་སྒྲིག་བྱེད་སྟངས་ཡིན་ནའི་རེད། གང་ཅིའི་ཐོག་ལ་འདིའི་ཉམས་མྱོང་གཅིག་བསགས། དེའི་སྒང་ལ་ཡང་ད་ཚོགས་གཙོ་ལོ་7་དང་ཕྱེད་ཀ་ཅིག་བྱས། བྱེད་དུས་ད་ལོ་གཉིས་གསུམ་སྔོན་ནས་ངས་ཐག་ཆོད་ཡིན། ད་ཚོགས་གཙོ་ཡང་བསྐྱར་ད་ག་འདྲ་སྤྱི་འཐུས་ནང་ང་ཡང་བསྐྱར་ལངས་མ་དགོས་ཡ་ཅིག་ག་རེ་ཟེར་ན་ད་ལོ་20་ཞབས་ཕྱི་ཞུ་བའི་རྗེས་ལ་སྤྱི་འཐུས་ཡིན་པའི་ངོ་བོ་ཐོག་ནས་སོ་སོའི་བསམ་ཚུལ་དང་ཅིག་ག་རེ་བྱེད་དགོས་བསམ་པ་དེ་གས་དེ་ད་ནུས་པ་བཏོན་ཐུབ་པའི་གནས་སྟངས་ཚོ་ཆགས་ཚར་ཡོད་རེད། ད་ནང་བཞིན་གྱི་ཚོགས་གཙོ་ལོ་7་ཕྱེད་ཀ་བྱེད་ཤུལ་རིང་ག་ལ་ད་གྲོས་ཚོགས་ཀྱི་འགྲོ་ལུགས་ཡིན་ནའི་རེད། ད་ནང་བཞིན་གྱི་ཅིག་སྤྱི་འཐུས་རྣམ་པ་ཚོ་ལ་ད་ང་ལ་དགའ་དང་མི་དགའ་དང་ཆོལ་ཁ་དང་ཆོས་བརྒྱུད་ག་རེ་ཡིན་མིན་ལ་མ་ལྟོས་པའི་གི་ད་ག་ཚོད་ཐུབ་ཐུབ་ཀྱི་བསྟུན་ཤེས་བྱེད་ཡ་འབད་བརྩོན་བྱེད་ཡ་དང་མཉམ་དུ་ཁྲིད་ཡ་གི་འབད་བརྩོན་བྱས་ནས། ད་ལྟའི་སྐབས་ལ་འདྲ་བོ་ཕྱིན་པ་ཡིན་ན་ད་ནི་གྲོས་ཚོགས་ནང་ལ་ཡ་རྙོག་གླེང་ཙག་གི་ཙིག་གི་དེ་འདྲ་གཅིག་གཉིས་ཤིག་ཡོང་བྱུང་ཡོད་རེད་མ་གཏོགས་གཅིག་གིས་གྲོས་ཚོགས་འགྲོ་ལུགས་འཛུགས་མཁན་སྔ་མ་མི་མང་ཚོ་སེམས་འཚབ་ཞེ་པོ་བྱས། ད་རིན་པོ་ཆེ་རྗེས་ལ་ག་རེ་བྱས་ཡོང་བསམ་ཡ་དེ་ཚོ། དེའི་རྗེས་ལ་ད་རིམ་པས་ཅིག་ཚོགས་གཙོ་རྣམ་པ་ཚོ་རེད། ང་རང་འགན་འཁྱེར་བའི་སྐབས་ཡིན་པ་ཡིན་ནའི་དེ་ཚོ་ཚད་ལྡན་ཅིག་ཁྲིམས་དང་སྒྲིག་གཞི་འགྲོ་ལུགས་གཞི་བཟུང་གི་ཏག་ཏག་བྱས་འགྲོ་ཐུབ་ཡ་ལ་ཡང་འབད་བརྩོན་ཅིག་བྱས། ད་དེ་ནས་གྲོས་ཚོགས་ཁང་པ་དེ་ཅིག་བརྒྱབ་བྱས། ད་ཅིག་ལས་དོན་མང་ཆེ་བསམ་བློ་ནང་ཡོད་རྒྱུ་མང་ཆེ་ཅིག་གྲུབ་ཚར་དུས་ཙམ་པ་ལ་ད་རྐུབ་བཀྱག་དེའི་སྒང་ལ་ཡུན་རིང་པོ་ཞེ་པོ་ཅིག་མི་གཅིག་བསྡད་བསྡད་པ་ཡིན་ན་ཏག་ཏག་བསྡད་ས་མ་རེད་བསམ་ནས། ཡང་མི་གསར་པ་ཅིག་སླེབས་པ་ཡིན་ན་ཚོགས་གཙོ་གསར་པ་ཅིག་ཕེབས། ཚོགས་གཙོ་གཞོན་པ་སུ་ཕེབས་ཀྱི་ཡོད་ནའི་འདུག་བྱས་ནས་ཅིག་ཕེབས་ཡོང་པ་ཡིན་ན་ཡང་མི་གསར་པ་དེ་ལ་བསམ་བློ་གསར་པ་ཅིག་དང་ནུས་པ་གསར་པ་ཅིག་དང་དེ་འདྲ་ཅིག་ཡོང་གི་རེད་བསམ་ནས་རེ་བ་འདིའི་ཐོག་ནས་ཚོགས་གཙོ་མ་ལངས་ཡ་བྱས་པ་ཡིན། ཨ་ནི་ད་སྲིད་སྐྱོང་ལས་སྤྱི་བཏང་གི་འོས་བསྡུ་ཟེར་མཁན་དེ་ལ་ཡ་ཅིག་ལངས་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ཅིག་སྐད་ཆ་གཞི་རྩ་མེད་པའི་གི་དེ་སྐྱོན་བརྗོད་དང་དེ་འདྲ་འདྲ་མི་འདྲ་ཅིག་ཡོང་བསྡད་ཀྱི་ཡོད་དུས། དེའི་ཉམས་མྱོང་ཕྲན་བུ་ཅིག་ཡོད་རེད། དེ་སྤྱི་འཐུས་ཚོགས་གཙོ་ལངས་པའི་སྐབས་ལ་དེ་འདྲ་མཐོང་སོང་། ཡིན་ནའི་ད་དེ་ཚོ་ལ་མ་ལྟོས་པ་བྱས་བྱས་ད་རིང་དེ་ཅིག་མི་སྒེར་མང་པོ་ཅིག་གིས་ཨ་ནི་རེ་བ་བརྒྱབ་ཡོང་གི་འདུག་ད་ད་རིང་ཁྱེད་རང་མེད་མ་ལབ་རོགས་གྱིས། ད་རིང་ཡིན་གཅིག་མིན་གཅིག་ཁྱེད་རང་ལངས་དགོས་ཀྱི་འདུག་དེ་འདྲའི་ཟེར་མཁན་མང་པོ་ཅིག་བྱུང་། ད་ནང་བཞིན་སྒྲིག་འཛུགས་ངོས་ནས་ད་རྒྱལ་ཡོངས་མང་གཙོ་ཚོགས་པའི་གི་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་དང་ང་གཉིས་གཉིས་ཐུགས་བཞེད་ནས་འོས་གཞི་བཏོན་པ་རེད། ཨ་ནི་དེའི་རྗེས་ལ་ཡ་ད་དབུས་གཙང་ཆོལ་ཁའི་གི་མི་མང་ངོས་ནས་ཅིག་ཆོལ་ཁ་ཕྱོགས་རིས་མ་ཡིན་པ་ད་དངོས་གནས་བྱས་པ་ཡིན་ན་ཁོང་ཚོས་ཅིག་དབུས་གཙང་གི་ཆོལ་ཁ་ཕྱོགས་རིས་བྱས་པ་ཡིན་ན་དབུས་གཙང་གི་མི་ཅིག་གི་ཐོབ་མ་ཐོབ་ལ་མ་ལྟོས་པའི་གི་བཏོན་བཞག་ན་འགྲིག་གི་ཡོད་རེད། དེ་ཡིན་ནའི་དེ་འདྲའི་མ་བྱས་པ་བྱས་བྱས་ཨ་ནི་ང་ལ་ཡ་ཅིག་ད་ད་ལྟ་བར་དུ་ངས་ལས་ཀ་བྱས་པ་དེ་ཚོ་ལ་ཡ་ཅིག་གདེང་འཇོག་འདྲ་བོ་བཞག་བྱས། ཨ་ནི་ད་ང་ལ་ཡ་རྒྱབ་སྐྱོར་བྱེད་ཡ་ཁོ་ཚོ་ཐག་རིང་པོ་ཞིག་གཅོད་འདུག་བྱས་ཡོང་དུས་བསམ་བློ་བཏང་ཡོང་དུས་ད་འོ་ད་མི་མང་གིས་རེ་བ་མང་པོ་ཞིག་རྒྱག་གི་འདུག་ད་སོ་སོ་ལས་དབང་ལ་ཡོད་པ་ཡིན་ན་འཇོན་མ་འཇོན་ཐེ་ཚོམ་ཟེར་མཁན་མི་འདུག་ལས་ཀ་ད་ལྟ་ལས་ཡག་ག་བྱས་ཐུབ་ས་རེད་མ་གཏོགས་ཅིག་གིས་དེ་ལས་གཞན་རུ་ད་རྩ་བ་ཉིད་ནས་འགྲོ་ས་མ་རེད་བསམ་ནས། ད་ལས་འགན་ཅིག་འཁྱེར་བ་ཡིན་ན་འཁྱེར་ཡག་གི་དུས་ཚོད་ཅིག་རེད་ཤག་རྒྱལ་བ་རིན་པོ་ཆེའི་དགུང་ལོ་ཡར་ཕེབས་འགྲོ་གི་ཡོད་རེད། ད་དུང་ཡིན་ནའི་སྐུ་ངལ་ཞེ་པོ་ཅིག་ད་སྐྱོན་གྱི་ཡོད་དུས་ཙམ་པ་ད་ང་ཚོ་ད་ལྟ་དུས་ཚོད་འདི་ལ་ཡ་ཅིག་དཀའ་ལས་ཤིག་རྒྱག་མ་ཐུབ་པ་ཡིན་ན། གཞུག་མ་ལོ་ཡར་སླེབས་བྱས་ད་དེའི་སྐབས་དེ་འདྲ་ཞིག་བྱས་ན་འགྲིག་གི་འདུག་བ་བསམ་བསམ་འདྲ་བྱས། ད་བྱུང་མ་སོང་ཨང་བསམ་འགྱོད་པ་སྐྱེས་བསྡད་ཡ་ཅིག་མ་གཏོགས་ཡོང་གི་མེད་དུས་ཙམ་པ། དེ་འདྲའི་གི་བསམ་བློ་ཞིག་འཁྱེར་བྱས་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་ག་དེ་ག་རེ་ཡིན་མིན་དེ་ག་ལ་གང་འཚམ་ཅིག་མགོ་ཚོས་དགོས་པ་རེད། དེ་ནས་བཀའ་སློབ་ལམ་སྟོན་ཚོ་ད་དུས་རྒྱུན་དུ་ནས་ཕེབས་ཀྱི་ཡོད་དུས་ཙམ་པ་འདི་ཚོ་ལ་བསམ་གཞིག་བྱེད་ཀྱི་བྱེད་ཀྱི་བྱས་བྱས་ནས་ལས་དོན་བང་སྒྲིག་ཡ་ད་འདི་ཚོ་ད་ཉལ་བའི་སྐབས་ལ་ག་དུས་ནས་བསམ་བློ་བཏང་བསྡད་ཀྱི་ཡོད། ལས་ཀ་བྱེད་པའི་སྐབས་ལ་ག་དུས་ནས་བསམ་བློ་བཏང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་རིང་དུས་ཚོད་དེ་ཏག་ཏག་ཅིག་རེད་ཤག་ཨ་ནི་ཅིག་ལས་འགན་ཅིག་འཁྱེར་བ་ཡིན་ན་འགྲུབ་ཐུབ་ས་རེད་བསམ་བསམ་དེ་འདྲའི་བསམ་བློ་ཅིག་ཐོག་ནས་གདེང་ཚོད་ཅིག་རྙེད་ནས་ཨ་ནི་ད་གསལ་བསྒྲགས་བྱས་བྱས་ད་ད་ལྟ་སྲིད་སྐྱོང་གི་འོས་གཞི་ནང་ལངས་པ་ཡིན། ང་རང་གི་གཤིས་ཀ་སྒང་ནས་བཤད་ཡོང་ན་ངས་རྣམ་པ་ཚོ་བཤད་ཀྱི་ཡོད། ང་ཆབ་སྲིད་ཟེར་ཡ་དེ་ལ་ང་འཚེར་སྣང་ཡོད་ནི་མི་ཅིག་རེད། ཆབ་སྲིད་ཀྱི་ད་ལྟ་གི་ཆབ་སྲིད་ཀྱི་ཁྱབ་ཁོངས་ནས་གཅིག་ནས་སེམས་པ་ནག་པོ་ཡིན་དགོས་ཡ། གཅིག་ནས་གདོང་པ་གི་པགས་པ་དེ་མཐུག་པོ་ཡིན་དགོས་ཡ། ད་དེ་སྦྱངས་པ་ཡིན་ན་སེམས་པ་ནག་པོ་བྱུང་གི་ཡོད་ན་ར་གདོང་པ་མཐུག་པོ་བཟོ་ཡ་དེ་ཧ་ཅང་གི་ང་མཚོན་ན་དཀའ་ལས་ཁག་པོ་ཅིག་རེད། དེ་ཡིན་པ་སང་ནས་རྩ་བའི་ཆ་ནས་ཆབ་སྲིད་ཀྱི་གཤིས་ཀ་དེ་མི་འདུག་ད་ཡིན་པ་ཡིན་ན་ད་ལྟ་གི་བཙན་བྱོལ་བོད་གཞུང་གི་བྱ་སྟངས་ལས་སྟངས་འདི་གི་མ་འོངས་པ་ན་བོད་རྒྱ་ཆེའི་མི་མང་གི་མདུན་ལམ་དང་དེ་ཚོའི་ཐོག་ལ་ཕུགས་བསམ་དང་དེ་ཚོའི་ཐོག་ལ་ད་ང་ཚོ་ ཁུ་སིམ་སིམ་བྱས་བསྡད་པ་ཡིན་ན་ད་གནོད་པ་སྐྱེལ་གི་རེད་བསམ་གི་འདུག་དེ་ཡིན་པ་སོང་ཙང་དེ་འདྲའི་ཅིག་གི་སྐབས་ལ་སོ་སོ་གི་མི་ཐོག་འདིའི་ནང་ང་ད་ང་རང་ཚོ་གི་ཅིག་འཇོན་ན་མ་འཇོན་ན་ཨ་ནི་འདིའི་ཆ་ཤས་ལེན་དགོས་ཡ་དེ་ད་ད་ལྟ་སྐབས་ལ་ད་ཆབ་སྲིད་ར་འདི་འདྲའི་ལས་འགུལ་མང་པོའི་ནང་ཞུགས་བསྡད་རེད། དེ་ཡིན་པ་སོང་ཙང་ངས་རྩ་བའི་དཀའ་ངལ་འདི་འདྲའི་ཅིག་མཐོང་ནས་ཅིག་ངས་བཙན་བྱོལ་བོད་གཞུང་གི་ད་དཔེར་ན་ཆ་བཞག་ན་བཀའ་བློན་ཁྲི་པ་ཟེར་ན་རེད། ད་སྲིད་སྐྱོང་ལ་ལངས་ནས་ཅིག་ངས་ཆེན་པོ་ཅིག་བྱེད་མ་ཐུབ་པ་ཡིན་ན་རེད། འདིའི་གི་བོད་རྒྱ་ཆེའི་མི་མང་ལ་གནོད་པ་མ་སྐྱེལ་བ་ཅིག་ད་ངས་ཏན་ཏན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་དེ་ཡིན་པ་སོང་ཙང་ད་ལངས་དགོས་ཡ་གི་རྩ་བའི་དམིགས་ཡུལ་འདྲ་བོ་འདུག་སེ་ཡིན། དོན་ཚན་དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་དབུ་ཁྲིད་འོག་ལ་སྲིད་སྐྱོང་འགན་འཁྱེར་བའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་། དགོངས་པ་གཞིར་བཟུང་ཅིག་བོད་དོན་བདེན་མཐའ་གསལ་ཐབས་ལ་འབད་བརྩོན་བྱེད་ཡ་བྱུང་བ་ཡིན་ན་སྐལ་བ་བཟང་པོ་བསམ་གྱི་ཡོད། དོན་ཚན་གཉིས་པ་དེ་བར་ལམ་ཞིག་ནས་བོད་པའི་སྤྱི་ཚོགས་ནང་སེམས་འགུལ་ཡོད་མཁན་ཁག་ཅིག་རེ་འདུན་སྲིད་སྐྱོང་ལངས་དགོས་པའི་རེ་འདུན་བཏོན་པ་བཞིན་ང་རང་ཡིན་པ་ནས་ད་ཅིག་ལོ་20་ནང་ལ་ཉམས་མྱོང་ལ་བརྟེན་ནས་ད་ལྟའི་ཆར་བརྟེན་སྤོབས་པ་དང་གདེང་ཚོད་ཡོད་པའི་ཐོག་ནས་ལངས་ཀྱི་ཡོད། དོན་ཚན་གསུམ་པ་དེ་ང་ཚོ་སྐྱབས་བཅོལ་ནང་སླེབས་དགོས་དོན་གཙོ་བོ་དེ་བོད་ལ་ཡ་ཆབ་སྲིད་དཀའ་ངལ་བྱུང་སླེབས་བསྡད་པ་རེད། དེ་འདྲ་སོང་ཙང་ད་ང་ཚོའི་གི་སྐྱབས་བཅོལ་ནང་གནས་ཚད་རིང་ལ་ཡ་ཅིག་ལས་དོན་གལ་ཆེ་ཤོས་དེ་བོད་དོན་བདེན་མཐའ་གསལ་ཐབས་ཆགས་བསྡད་ཀྱི་ཡོད། བོད་དོན་བདེན་མཐའ་གསལ་ཐབས་ལ་ཡ་ད་ང་ཚོའི་གི་མཐོང་ཐུབ་དགོས་ཡ་གི་དོན་གནད་བཞི་ཡོད་རེད། ད་མཐོང་ཟེར་ཨིན་ཇི་གི་ཚིག་དང་སིན་ལབ་དེ་ནི་S for sustainability, E for economy, E for education and N for negotiation. ད་སིན་ལབ་དེ་དེའི་ཐོག་ལ་མཐོང་ཐུབ་དགོས་པའི་དོན་གནད་བཞི་འདུག་དོན་གནད་བཞི་དེ་ནང་ད་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཐབས་ལམ་ཡག་ཤོས་དེ་གྲོས་མོལ་རེད་འདུག་གྲོས་མོལ་སླར་གསོ་བྱེད་དགོས་འདུག་གྲོས་མོལ་བྱེད་མཁན་དེ་བོད་མི་སྒྲིག་འཛུགས་ཆགས་དུས་དེ་བོད་མི་སྒྲིག་འཛུགས་དེ་ནི་རྒྱུན་གནས་ཐུབ་པ་དང་སྲ་བརྟན་ཐུབ་པ་བཟོ་དགོས་འདུག་བོད་མི་སྒྲིག་འཛུགས་དེ་རྒྱུན་གནས་ཐུབ་པ་སྲ་བརྟན་ཐུབ་པ་བཟོ་བ་ལ་ཡ་གཞིས་ཆགས་སྲ་བརྟན་དགོས་འདུག་བོད་དོན་བདེན་མཐའ་གསལ་ཐབས་དེ་རྒྱུན་གནས་ཐུབ་པ་ལ་ཡ་གཞོན་སྐྱེས་ལ་ཤེས་ཡོན་དང་མི་མང་ལ་དཔལ་འབྱོར་དགོས་འདུག་ད་དོན་དག་ཡང་གཉིས་ཅིག་གྲོས་མོལ་དེ་གཅིག་རྒྱུན་གནས་དེ་གཉིས་ཤེས་ཡོན་དེ་གསུམ་དཔལ་འབྱོར་བཞི། དེའི་ཐོག་ལ་ཡང་ང་ཚོ་ད་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་ཐོག་མཐའ་བར་གསུམ་དང་དངོས་ཤུགས་བརྒྱུད་གསུམ་འཕྲལ་ཕུགས་རྒྱང་གསུམ་ཐོག་ལ་ཡང་ང་ཚོ་ལས་འཆར་སྒྲིག་དགོས་འདུག་ཞུ་གི་རེད། ལོ་མང་ཅིག་སྔོན་ནས་ཁ་སང་གོང་དུ་ཞུས་པ་རེད། དེ་ཅིག་ཟམ་གདོང་རིན་པོ་ཆེ་རེད། བློ་བཟང་སེང་གེ་ལ་བཅར་བ་རེད། ད་ག་ནང་བཞིན་རྒྱ་རི་སྒྲོལ་མ་ལགས་འདུག་བཀའ་བློན་ཁྲི་པ་ལ་ཅིག་ལངས་དུས་ངས་རྒྱབ་སྐྱོར་བྱས་ཡོད་རེད། དེ་ཅིག་ངས་ཀྱི་ཚོར་སྣང་ལ་ངས་ཀྱི་ཅིག་བྱེད་ཐུབ་ས་རེད་ཟེར་ཅིག་བྱེད་དགོས་འདུག་ཟེར་ཚོར་བ་རེད་དེ། དེ་གཞན་གྱིས་བྱེད་ཐུབ་ཀྱི་རེད་ཟེར་ན་གཞན་པ་གཞན་ངས་བཅར་བ་རེད། ཐུགས་རྗེ་གནང་རོགས་ཅིག་གནང་དགོས་འདུག་ཟེར་ཅིག་དེ་ད་གནང་རྒྱུ་མེད་པ་ཡིན་ན་རེད། གནང་འདོད་མེད་པ་ཡིན་ན་རེད། ག་རེ་ཡིན་ན་གལ་གྲུབ་འབྲས་མ་ཐོན་པ་རེད། ང་ལོ་བཅུ་གྲངས་ཀྱི་སྲང་ལམ་སྐད་བཤད་ད་ངས་རྩ་ལ་བསྡད་ནས་འདི་སྐད་ཆ་མ་བཤད་པ་དང་མ་གོ་ཁྱོན་བྱུང་མྱོང་ཡོད་མ་རེད། ད་འཇོན་གི་ཡོད་ན་མེད་ན་ཨེ་འཇོན་མི་འཇོན་ངས་ལྟར་མ་ཕྱིན་འགྲིག་ས་མ་རེད་བསམ་ཡ་བྱས་ནས་འདུག་ལངས་པ་རེད། ང་ལུག་རྫི་བསྡད་མྱོང་མཁན་ཅིག་སྲིད་སྐྱོང་ལངས་ཐུབ་ཀྱི་ཡོད་པ་ན། ད་གཞན་རྣམས་ག་རེ་བྱེད་ཐུབ་ཀྱི་མ་རེད་ཟེར་ཅིག་དེ་ཅིག་གི་ང་ཚོ་གི་དགྲ་བོ་ལ་བརྡ་བཏང་ཡོད་ཟེར་ཅིག་ད་ང་སྲིད་སྐྱོང་འོས་མི་བྱས་བྱས་དམིགས་བསལ་གསར་པ་ཞེ་པོ་ཅིག་ཞུ་ཡ་དེ་འདྲ་གང་ཡང་མེད། དེ་ཡིན་པ་ཡིན་ནའི་ཡང་བཀའ་ཤག་སྐབས་14་པའི་ལྟ་གྲུབ་གསུམ་འདི་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་རེད། འདི་ད་མུ་མཐུད་ནས་གནས་ཀྱི་རེད། ད་ག་ནང་བཞིན་དེ་སྔ་ངས་ཞུ་མྱོང་ཡོད་ལ། སྔོན་མ་སྲིད་བྱུས་ཉམས་ཞིབ་ཁང་དབུ་འབྱེད་ཉིན་མོ་ཞུས་པའི་ཉེ་ཆར་གྲོས་ཚོགས་ལ་ཞུས་པ་ཡིན། མ་འོངས་བྱེད་ཕྱོགས་དེ་ཁོག་ནས་བོད་ལྔ་དང་50་བྱས་བྱས་ངས་ཞུས་བསྡད་ཡོད་རེད། དེ་གང་ཟེར་ན་གཞི་རྩའི་སྲིད་སྐྱོང་སུ་ཡིན་པ་ཡིན་ནའི་ཡང་ད་ག་ནང་བཞིན་སྤྱི་འཐུས་སུ་བཞེངས་པ་ཡིན་ནའི་ཡང་དུ་ལོ་ལྔ་གི་དུས་ཡུན་འདི་ནང་ལ་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དགོངས་དོན་ཨ་ནི་བོད་རྒྱ་འབྲེལ་མོལ་བརྒྱུད་བྱས་མིང་དོན་མཚུངས་པའི་རང་སྐྱོང་རག་ཡ་དེ་ང་ཚོའི་ཆབ་སྲིད་ཀྱི་དམིགས་ཡུལ་རྩ་ཆེ་ཤོས་དེ་རེད། ད་ག་ནང་བཞིན་བོད་ལ་ཡོད་བོད་མི་ཚོ་གི་མངོན་འདོད་འདི་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་དེ་རེད། ད་འདི་ང་ཚོའི་ལོ་ལྔ་གི་ཐད་ཀར་ཆབ་སྲིད་ཀྱི་དམིགས་ཡུལ་འགན་ཆེ་ཤོས་འདི་ཆགས་ཡོང་གི་ཡོད་རེད། ད་ནི་ད་ངས་50་ཞུ་ཡ་དེ་ག་རེ་ཞུ་དགོས་ཟེར་ན། གལ་ཏེ་བཙན་བྱོལ་ལ་ད་ལྟ་བར་དུ་ལོ་50་ལྷག་པ་རེད། མ་འོངས་པ་ཡིན་ནའི་ཡང་ལོ་50་ལྷག་པ་ཡིན་པ་ཡིན་ན། དེ་དུས་སྐབས་ལ་ང་ཚོའི་འབད་བརྩོན་དེ་ཨ་ནི་ཅིག་ལོ་ལྔ་ལ་འབད་བརྩོན་གནང་བ་ནང་བཞིན་50་ཡིན་པ་ཡིན་ནའི་ཡང་ཨ་ནི་གང་ཐུབ་ཅི་ཐུབ་གནང་ཐུབ་པ་ཡིན་པ་ཡིན་ན། 50་དེ་ག་ཚོད་བརྟན་པོར་ཕྱིན་པ་ཡིན་པ་ཡིན་ན་འདི་གིས་ལྔ་ལ་ཕན་གྱི་རེད་ཞེས་བྱས་ངས་འདི་ཞུས་མྱོང་། ད་འདི་ཡོང་དུས་སྒང་ལ་50་ནང་ལ་ག་རེ་གནང་ཡ་ཡོད་རེད་ཟེར་དེ་རེད། འདི་ནང་ད་ཁོ་ང་ཚོའི་དུས་རྟག་ཏུ་ཞུས་བསྡད་ཡ་དེ་རེད། གཙོ་ཆེ་ཤོས་འདི་བོད་མི་སྒྲིག་འཛུགས་འདི་ལྟེ་གནས་ཡིན་ཙང་འདི་འཚོ་གནས་ དེ་ཚོར་ཡ་དེ་གནས་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། འདི་ཡིས་ཨ་ནི་གོང་འཕེལ་བཏང་ཡ་ལ་ཤིན་ཏུ་གལ་ཆེན་པོ་ཞིག་རེད། གསུམ་པ་འདི་ད་ག་ནང་བཞིན་རྒྱུན་གནས་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་ཞིག་རེད། འདི་གའི་གསུམ་འགྲུབ་པ་ཡིན་པ་ཡིན་ན་རྒྱལ་ཁ་ཐོབ་ཡ་ཡིན་པ་རེད། འདི་སོང་ཙང་ལྔ་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རག་པ་ཡིན་པ་ཡིན་ན་ང་ཚོ་ཆབ་སྲིད་ཀྱི་དམིགས་ཡུལ་རྒྱལ་ཁ་དེ་ཐོབ་ཡོང་གི་ཡོད་རེད། ལོ་50་གནས་དགོས་བྱུང་བ་ཡིན་ནའི་གནས་ཐུབ་པ་ཡིན་ན་ད་ག་ནང་བཞིན་རྒྱ་ནག་འགྱུར་བ་འགྲོ་ཡ་ཡིན་པ་རེད། འདི་སོང་ཙང་ཨ་ནི་ཡང་འདི་ལ་རྒྱལ་ཁ་ཐོབ་ཡ་ཡིན་པ་རེད་བྱས་ཤིང་ངས་ཞུ་བསྡད་ཡོད། ད་འདི་ཨིན་ཇི་ཐོག་ནས་ཞུས་པ་ཡིན་པ་ཡིན་ན་ཁ་སང་ཞུས་པ་ནང་བཞིན་རེད། 4S། དང་པོ་survive། དེ་ནས་strengthen, sustain and succeed ཟེར་དེ་རེད། ད་འདི་ཡོང་དུས་ག་ལ་བོད་ལྔ་དང་50་ནང་ལ་ཨ་ནི་ད་ང་ཚོའི་ཐོག་ནས་ག་རེ་བྱས་ཡོད་རེད་ཟེར་དེ་རེད། འདི་ལ་ཆབ་སྲིད་ཐོག་ནས་དོན་ཚན་ལྔ་དང་འཛིན་སྐྱོང་འབྲེལ་བའི་དོན་ཚན་ལྔ་ཞིག་ཡོད་རེད། ཆབ་སྲིད་ཐོག་ནས་གཙོ་ཆེ་ཤོས་དེ་གོང་ས་མཆོག་ཆབ་སྲིད་སྐུ་དབང་གནང་བའི་སྐབས་ལ་ང་ཚོ་སྤྱི་ཚོགས་ནང་ལ་གླེང་སློང་ཆེན་པོ་ཞེ་དྲག་བྱུང་བ་རེད། སེམས་འཚབ་ཆེན་པོ་ཞེ་དྲག་བྱུང་བ་རེད། དམིགས་བསལ་གོང་ས་མཆོག་ནས་ད་བོད་ནང་ལ་ཆབ་སྲིད་སྐུ་དབང་གོང་ས་མཆོག་ལ་ཕུལ་བཞག་པ་དེ་ཨ་ནི་སྲིད་སྐྱོང་སྟག་བྲག་རིན་པོ་ཆེ་ནས་ཕུལ་བཞག་པ་འདི་ད་རིང་མི་མང་གི་ཐད་ཀར་བདམས་བཞག་པའི་སྲིད་སྐྱོང་བློ་བཟང་སེང་གེ་ལ་ཕུལ་གྱི་ཡིན་ཞེས་གསུངས་པ་འདི་ད་གཙོ་ཆེ་ཤོས་ཨ་ནི་བོད་དང་བོད་མི་སྒྲིག་འཛུགས་ལོ་རྒྱུས་ཐོག་ནས་ཨ་ནི་ཁོ་རྒྱུན་གནས་ཡ་དང་ཨ་ནི་འབྲེལ་བ་ཤུགས་ཆེན་པོ་ཡོད་བཞག་པ་འདི་གསལ་པོ་ཞེ་དྲག་བྱུང་བ་རེད། འདི་ཡིན་དུས་ག་ལ་ད་བོད་མི་སྒྲིག་འཛུགས་དེ་གལ་ཆེན་པོ་ཞེ་པོ་ཡིན་པ་འདི་གསལ་པོ་ཞེ་དྲག་བྱུང་རེད། གོང་ས་མཆོག་གིས་གསུངས་པ་ལ་བརྟེན་ནས་བོད་ནང་གི་བོད་མི་དང་ཨ་ནི་བོད་མི་སྒྲིག་འཛུགས་བར་ལ་ཡིན་པ་ཡིན་ན་ཡང་འབུར་དུ་ཐོན་པའི་འབྲེལ་བ་ཅིག་དང་ཨ་ནི་བརྩེ་བ་དང་རེ་བ་དེ་མ་སུ་ནས་ཏན་ཏན་རང་ཆེ་རུ་འགྲོ་ཡ་རེད་བསམ་གྱི་འདུག་ད་འདི་དཔེར་ཆ་བཞག་ན་བོད་ནང་ནས་གཞས་སྣ་ཁག་ནས་རེད། ཡི་གེ་སྦྱོར་ཡ་དེ་འདྲའི་རེད། ཨ་ནི་དགོན་སྡེ་ཁག་ནས་ཨ་ནི་ཁོ་རང་ཚོ་གི་སྨོན་ལམ་རྒྱག་གི་ཡོད་བྱས་བྱས་མང་པོ་ཞིག་ཡོང་དུས་ཁོ་ལ་འབུར་དུ་ཐོན་བྱས་འབྲེལ་བ་ཆགས་བསྡད་ཡོད་རེད། གསུམ་པ་འདི་ད་ང་ཚོའི་གཙོ་ཆེ་ཤོས་རྒྱ་གར་གཞུང་མང་གཉིས་ཆགས་བསྡད་ཡོད་རེད། རྒྱ་གར་གཞུང་མང་ཐོག་ནས་ཡིན་པ་ཡིན་ནའི་ཡང་ད་ལྟའི་ལོ་བཞི་ལྷག་ནང་ལ་གཞུང་མང་བར་ལ་ནི་འབྲེལ་བ་ཡག་ཐག་ཆོད་འགྲོ་བསྡད་ཡོད་རེད། འདི་གའི་ཚང་མ་ཆབ་སྲིད་ཐོག་ནས་གནད་འགག་ཆེན་པོ་ཞེ་དྲག་བརྩི་གི་ཡོད། དོན་ཚན་བཞི་པ་འདི་རྒྱལ་སྤྱིའི་ཐོག་ནས་ཨ་ནི་འབྲེལ་ལམ་བྱེད་ཡ་འདི་ཐོག་ནས་ཡིན་པ་ཡིན་ནའི་ཡང་ད་སྲིད་སྐྱོང་འགན་འཁྱེར་བའི་ནས་བྱས་བྱས་གཙོ་ཆེ་ཤོས་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་རེད། སྲིད་སྐྱོང་ཟེར་ཡོང་དུས་སྒང་ལ་གོ་གནས་དང་ཨ་ནི་ཁོ་ཐ་སྙད་ཡིན་པ་ཡིན་ནའི་ཁ་ཁ་ཡིན་དུས་སྲིད་རང་ཐད་ཀར་འབྲེལ་བ་ཡོད་པ་ཡིན་དུས་སྐབས་ལ་ཡིན་ནའི་ཡང་འཛམ་གླིང་སྤྱི་ཡོངས་ལ་ག་པར་ཕྱིན་པ་ཡིན་ནའི་ཡང་འབྲེལ་བ་ཨ་ནི་གསར་པ་གཏོད་ཐུབ་ཡ་དང་གཏིང་ཟབ་རུ་འགྲོ་བཞག་པ་མང་པོ་བྱུང་ཡོད་རེད། ད་དེ་དུས་རྒྱུན་དུ་ངས་ཞུ་བསྡད་ཀྱི་ཡོད། ང་རང་སྲིད་སྐྱོང་འགན་འཁྱེར་ནས་རྒྱལ་སྤྱིའི་ཐོག་ནས་ག་རེ་ག་རེ་བྱེད་ཀྱི་ཡོད་མེད་འདི་གསར་འགྱུར་བརྒྱུད་ལམ་ཁག་ནས་བརྒྱ་ཆ་50་ཁེངས་མ་རེད། གང་ཟེར་ན་ང་ཚོས་ཁོ་གསལ་བསྒྲགས་དང་ཁྱབ་བསྒྲགས་བྱས་པ་ལས་འབྲེལ་བ་བཞག་ཡ་དང་མུ་མཐུད་ནས་གནས་ཡ་དེ་གལ་ཆེན་པོ་ཡིན་ཙང་ང་ཚོས་རྒྱལ་སྤྱིའི་ཐོག་ནས་འབྲེལ་བ་བྱེད་བསྡད་ཡོད། འདི་སོང་ཙང་མ་འོངས་པ་སྲིད་སྐྱོང་སུ་ཕེབས་པ་ཡིན་ནའི་ཡང་རྒྱལ་སྤྱིའི་གི་འབྲེལ་བ་གསར་འགྱུར་བརྒྱུད་ལམ་ཁག་ནས་ཁྱབ་བསྒྲགས་དེ་གང་ལ་གང་འཚམ་ཅིག་ཤུགས་ཆེ་རུ་འགྲོ་བསྡད་ཡོད་རེད། དེ་ནས་ཁོ་ད་ལོ་བཞི་རིང་ག་ལ་གྲུབ་འབྲས་ཆེ་ཤོས་དེ་ག་རེ་རྨིས་ཡོད་རེད་ཟེར་ན། ད་གཙོ་ཆེ་ཤོས་ལྷིང་འཇགས་པོ་ཆགས་ཡ་དེ་རེད། གཞི་རྟེན་དེ་མ་བཟུང་ནས་ཁང་པ་དེ་མ་བཟུང་ནས་རྒྱག་ཡ་ཡིན་པ་ཡིན་ན་གཞི་བརྟན་པོ་གཅིག་བཏིང་ཡོད་རེད། དེ་ཡིན་དུས་ད་ཡོང་རྒྱུ་ལོ་ལྔ་ལ་ཐོག་བརྩེགས་གཅིག་དེ་ཡག་པོ་བརྒྱབ་ཐུབ་པ་ཡིན་པ་ཡིན་ན་ཐོག་བརྩེགས་གཉིས་པ་གསུམ་པ་རྒྱག་ཡ་དེ་ལས་སླ། གང་ལ་གང་འཚམ་ལས་སླ་ཡོད་རེད། འདི་སོང་ཙང་ད་ཁོ་ལོ་རྒྱུས་ནས་གནད་འགག་ཆེ་བའི་སྐབས་ལ་ད་ཁོ་གོང་ས་མཆོག་ནས་ཆབ་སྲིད་བསྐོ་གནང་མཛད་པའི་གཞུག་ལ་གཞི་བརྟན་པོ་ལྷིང་འཇགས་པོ་ཆགས་ཡ་འདི་གལ་ཆེ་ཤོས་དེ་རེད། འདི་ཚོ་ཁང་པ་དུ་མ་བཟུང་ནས་གཞི་དེ་བརྟན་པོ་བཏིང་ཡོད་རེད། ད་འདི་གང་ཐོག་བརྩེགས་གཅིག་འདི་བརྒྱབ་ཚར་བའི་གཞུག་ལ་ཨ་ནི་མ་འོངས་སྲིད་སྐྱོང་སུ་ཕེབས་པ་ཡིན་ནའི་ཐོག་བརྩེགས་གཉིས་པ་གསུམ་པ་འདི་ལས་སླ་ཡོང་གི་རེད་བསམ་གྱི་འདུག་འདི་བྱས་བྱས། ཆབ་སྲིད་ཐོག་ནས་དོན་ཚན་ལྔ་འདི་བྱས། ད་འཛིན་སྐྱོང་དང་འབྲེལ་བའི་ཐོག་ནས་ཨ་ནི་དེ་སྔ་ཞུས་པ་ནང་བཞིན་རེད། ཤེས་ཡོན་འདི་གལ་ཆེ་ཤོས་བརྩི་དགོས་རེད། བོད་ཕྱི་ནང་གཉིས་ཀ་ལ་གལ་ཆེན་པོ་རེད་བསམ་གྱི་འདུག་འདི་སོང་ཙང་མུ་མཐུད་ནས་ཡར་རྒྱས་བཏང་ཡ་འདི་ཧ་ལས་པའི་གལ་ཆེན་པོ་རེད། ད་ལྟའི་ཆ་ལ་ཤེས་ཡོན་ཐོག་ནས་ཡར་རྒྱས་འགྲོ་གི་ཡོད་པ་གཙོ་ཆེ་ཤོས་གོང་ས་མཆོག་ནས་ཉེ་ཆར་བཀའ་མངགས་གནང་ཡོད་རེད། ད་ཤེས་ཡོན་ཐོག་ནས་ཡར་རྒྱས་འགྲོ་བའི་རྣམ་པ་འདུག་ཤེས་རིག་ལས་ཁུངས་ལས་བྱེད་ཚོ་ཧུར་ཐག་པ་ཐག་བྱས་ཤོག་ཟེར་བཀའ་གནང་ཡོད་རེད། དེ་ཐོག་ལ་མུ་མཐུད་ནས་འབད་བརྩོན་གནང་བ་ཡིན་པ་ཡིན་ན་ཤེས་ཡོན་ཐོག་ནས་ ང་ཚོ་རང་ཁ་རང་གསོ་སོ་སོའི་རྐང་པ་སྒང་ལ་ཧྲ་ཐག་ཐག་བོད་ཕྱི་ནང་གཉིས་ཀ་ལ་ལངས་ཐུབ་ཡ་འདི་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་ནས་ལས་གཞི་གསར་པ་འདི་ང་ཚོ་ད་ཉེ་ཆར་སྤེལ་ཚར་བ་རེད། དཔལ་འབྱོར་ཐོག་ནས་རང་ཁ་རང་གསོ། དཔལ་འབྱོར་ཐོག་ནས་སོ་སོའི་རྐང་པ་སྒང་ལངས་ཐུབ་ཡ་འདི་བོད་ཕྱི་ནང་གཉིས་ཀ་ལ་ཨ་ནི་ཧ་ལས་པའི་གལ་ཆེན་པོ་རེད་བསམ་འདུག་དཔལ་འབྱོར་གྱི་ནུས་པ་འདི་ང་ཚོའི་ཆེ་རུ་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་སྤྱི་ཚོགས་སྤྱི་ཡོངས་སོ་སོའི་རྐང་པ་སྒང་ལངས་ཐུབ་ཡ་ཡོང་གི་རེད་བསམ་འདུག་ད་སྐུ་མདུན་གྱི་གཅིག་སྒྲིལ་གྱི་ནུས་པ་དེ་ཆོལ་ཁ་ནང་ལོགས་ལ་གཅིག་སྒྲིལ། སྔ་མོ་བོད་ལ་མེད་པའི་གི་ད་ཆོལ་ཁའི་ནང་ལོགས་ལ་གཅིག་སྒྲིལ། སྔ་མོ་བོད་ལ་མེད་པའི་གི་ཆོས་བརྒྱུད་ནང་ལོགས་རེད། ཆོས་ལུགས་ནང་ལོགས་ལ་ཡ་མཐུན་སྒྲིལ་དེ་ཚོ་ཡོང་ཡ་དེ་གས་དེ་ད་ང་ཚོ་ཉམས་ཆག་མི་འགྲོ་བ་བྱས་བྱས་གོང་འཕེལ་བཏང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་དེ་ད་ལྟ་ཡོད་པ་དེ་གས་དེ་ད་མི་ལ་ཕར་འབྲེལ་བ་བྱེད་སྟངས་ཀྱི་ཐོག་ནས་རག་ལས་ཀྱི་རེད། ང་སྲིད་སྐྱོང་སྐབས་ཡིན་པ་ཡིན་ན་ངས་སྲིད་སྐྱོང་ཡིན་པའི་ཆ་ནས་ཨ་ནི་མི་ལ་འབྲེལ་བ་བྱེད་སྟངས་ག་འདྲ་བྱེད་དགོས་འདུག་འདི་གི་མཐུན་སྒྲིལ་གྱི་ནུས་པ་ག་ཚོད་སྟོན་དགོས་འདུག་ག་ཟེར་ན་མགོ་ལ་བསྡད་མཁན་ཚོ་མཐུན་པོ་མེད་པ་ཡིན་ན་རང་བཞིན་གྱི་མི་མང་ནང་ལོགས་ལ་བསམ་ཚུལ་ཞིག་བཟོ་ཡོང་གི་རེད་པ། དེ་ཡིན་དུས་ཙམ་པ་ལ་འདིའི་ཐོག་ནས་ངས་འབད་བརྩོན་ལྷོད་མེད་བྱས་བྱས་གང་ལྟར་ཆོལ་ཁ་སོ་སོ་སོའི་གི་སྣེ་ཁྲིད་མཁན་ཚོ་ཚུར་ཡོང་བྱས་འབྲེལ་བ་བྱས་པ་ཡིན་ནའི་རེད། ཕར་འབྲེལ་བ་བྱེད་དགོས་ཀྱི་ཡིན་ནའི་འདྲ་འདུག་ཡིན་ན་ཡང་སོ་སོ་སོའི་གཞུང་འབྲེལ་མ་ཡིན་པའི་ངོ་བོ་དེ་རང་འཇགས་ལྷག་པ་བྱས་བྱས། ཨ་ནི་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་ཚོ་ཡིན་ནའི་རེད། བསྟན་བདག་ཚོ་ཡིན་པ་ཡིན་ནའི་རེད། ཕར་བཅར་དགོས་ཡིན་ནའི་རེད། ཚུར་བཀའ་གནང་བ་ཡིན་ནའི་རེད། ག་རེ་བྱས་པ་ཡིན་ནའི་ང་ཚོ་ཅིག་ནུས་པ་མཉམ་དུ་སྤུངས་བྱས་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཞིག་བརྩི་གི་ཡོད། ད་ང་ཚོ་གཅིག་སྒྲིལ་བྱེད་དུས་ཆོལ་ཁ་གསུམ་དང་ཆོས་བརྒྱུད་ནང་ཁུལ་གཅིག་སྒྲིལ་གཅིག་པོ་མ་རེད། ད་རྒན་རབས་དང་གཞོན་རབས་བར་ལ་ཡང་བསམ་བློ་འཁྱེར་སོང་མི་འདྲ་དང་། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་མི་རབས་གཅིག་པ་ཡིན་པ་ཡིན་ནའི་ཡང་ཆབ་སྲིད་ཀྱི་ལྟ་བ་མི་འདྲ་འཁྱེར་སྟངས་དང་། དེ་ཚོ་ཡོད་དུས་ཙམ་པ་ལ་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ཁ་སང་ང་དེ་བ་ད་ཨ་མི་རི་ཀ་དང་དེ་བ་སྐོར་ར་རྒྱག་ཕྱིན་པའི་སྐབས་ལ་མི་མང་ལ་གསལ་པོ་ཞེ་པོ་ཅིག་ཞུས་བྱུང་། ད་ང་ཚོ་དམངས་གཙོ་འགྲོ་གི་ཡོད་རེད། དམངས་གཙོ་འགྲོ་གི་ཡོད་དུས་ཙམ་པ་ལ་བསམ་བློ་མི་འདྲ་བ་དང་ལྟ་བ་མི་འདྲ་བ་དང་ལངས་ཕྱོགས་མི་འདྲ་བ་ཡོང་གི་རེད་ལ་ཡོད་དགོས་ཀྱི་རེད། དེ་གཅིག་གཅིག་ལ་ཡ་གཅིག་གནས་ཡ་དང་དེ་འདྲས་ཀྱི་འབད་བརྩོན་བྱས་མ་རེད། ཡིན་ནའི་བོད་དོན་རྒྱབ་སྐྱོར་བྱེད་མཁན་ཡིན་ན་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་ངོ་བོ་དེ་གཙང་མ་བྱས་ནས་བཞག་བོད་པ་ཡིན་ན་བོད་པའི་གི་ངོ་བོ་དེ་ཐོག་ནས་བོད་མིའི་སྒྲིག་འཛུགས་དང་ད་གཞུང་འབྲེལ་མ་ཡིན་པ་ཚོགས་པ་དང་བོད་རིགས་ཚོགས་པ་གཞིས་ཆགས་ཁག་རེད། བོད་རིགས་ཚོགས་པ་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོའི་འགྲོ་སྟངས་ཚོ་ཁོ་ཁ་གཙང་ཅིག་བྱས། ཨ་ནི་འདུག་བྱས་ནས་ང་ཚོ་ཁ་གསལ་པོ་ཐོག་ནས་ལས་ཀ་བྱེད་ཐུབ་པ་ཡིན་ན་ང་ཚོ་ནང་ཁུལ་གདོང་ཐུག་རྒྱག་དགོས་ཅེས་ཡོད་མ་རེད། འོ་ད་རང་བཙན་བཤད་མཁན་ཅིག་ཡིན་པ་ཡིན་ནའི་ང་ཚོ་ཡོང་གི་ཡོད། ཁོ་ཚོ་ཡོང་གི་འདུག་གོ་བསྡུར་བྱེད་ཀྱི་འདུག་ངས་ཁོ་རང་ཚོ་ལམ་སྟོན་ག་རེ་བྱེད་དགོས་ཟེར་ན། ང་ཚོ་ནང་ཁུལ་འཁྲུག་པ་སྐད་རྒྱག་དགོས་ཡོད་མ་རེད་ད། ང་ཚོ་ཁ་གཏད་དེ་ཕ་གི་ཡོད་རེད། དེ་ཡིན་ཙང་མ་ཁྱེད་རང་ཚོ་ཚོགས་ཀྱི་ཡོད་ནའི་རེད། ལས་འཆར་སྒྲིག་གི་ཡོད་པ་ཡིན་ན་ག་རེ་བྱེད་ཀྱི་ཡོད་ནའི་ཕར་ཕྱོགས་ལ་ཁ་གཏད་ནས་བྱེད། དེ་དབུ་མ་རྩོད་མཁན་ཚོ་ཡིན་པ་ཡིན་ནའི་ང་ཚོ་ནང་ཁུལ་འཁྲུག་པ་རྒྱག་དགོས་གལ་མི་འདུག་རྩོད་རྒྱག་དགོས་གལ་མི་འདུག་ཕར་ཁ་གཏད་བྱས་བྱས་པ་ཡིན་ན་ང་ཚོ་ཚང་མ་གི་ནུས་པ་སྤུངས་ས་དེ་གཅིག་རེད། ང་ཚོ་ནང་ཁུལ་དེ་བྱས་བསྡད་པ་ཡིན་ན་སུ་ལ་ཕན་གྱི་འདུག་ཟེར་བསམ་བློ་ཡག་པོ་ཞིག་བཏང་དང་། ད་ནང་བཞིན་གྱི་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཔེར་ན་ད་ལྟ་ཅིག་བོད་རང་དབང་སློབ་ཕྲུག་ཚོགས་པ་ཟེར་གྱི་ཡིན་ནའི་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་ཟེར་གྱི་ཡིན་ནའི་རེད། དེ་ཚོ་ཚང་མ་ཐོག་མར་བཙུགས་དགོས་དམིགས་ཡུལ་དེ་ཅིག་མཐོ་སློབ་དང་སློབ་ཕྲུག་དེ་ཚོ་ནང་ལོགས་ལ་ཡང་བོད་པ་མ་ཡིན་པའི་གི་མི་རིགས་གཞན་པ་ལ་བོད་དོན་འགྲེལ་བཤད་བརྒྱབ་བྱས་རྒྱབ་སྐྱོར་རག་ཡག་གི་ཆེད་དུ་བཙུགས་པ་རེད་བ། དེ་བཙུགས་དུས་བཙུགས་ཡོད་དུས་ཙམ་པ་ལ་ད་ལྟ་ཡིན་པ་ཡིན་ནའི་དམིགས་ཡུལ་ད་ག་རང་གཞི་བཟུང་བྱས་ནས་ཕར་ཅིག་བོད་རིགས་མ་ཡིན་པ་གཞན་པ་ཚོ་ལ་ཕར་བོད་པའི་གནད་དོན་འགྲེལ་བཤད་རྒྱབ་རྒྱབ་སྐྱོར་ཐོབ་ཡག་གི་དེ་བྱས་པ་ཡིན་ན། བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་ནང་འཛུལ་དགོས་མེད། ད་ཡིན་ནའི་སྤྱི་ཚོགས་འགྱུར་བ་འགྲོ་གི་ཡོད་དུས། བོད་རང་དབང་སློབ་ཕྲུག་ཚོགས་པ་ནང་ལོགས་ལ་ད་བོད་པའི་གཞོན་སྐྱེས་མང་ང་སླེབས་ཡོང་དུས་ཡང་དེའི་གི་ཡང་ཅིག་ཤུགས་རྐྱེན་འདྲ་བོ་ཞིག་ཐེབས་ཡོང་བྱས། ཨ་ནི་ང་ཚོ་ནང་ལོགས་ལ་ཡང་ཅིག་བསམ་ཚུལ་འདྲ་མི་འདྲ་དེ་ཡོང་བསྡད་འདུག་ཡོང་བསྡད་ཀྱི་དུས་ཚོད་ངས་གཅིག་ལ་དགའ་དང་གཅིག་ལ་མ་དགའ་དང་གཅིག་ལ་ཕྱོགས་ཞེན་བྱས་ནས་སྐད་བཤད་མེད། སྤྱི་ཡོངས་ཀྱི་ཐོག་ནས་བསམ་བཏང་བྱས་རེད་བ། འདུག་བྱེད་ཐུབ་པ་ཡིན་ན། ང་ཚོ་ནང་ཁུལ་རྩོད་པ་རྩ་བ་ཉིད་ནས་ཡོང་དགོས་ཡོད་མ་རེད། ང་ཚོའི་ནུས་པ་གཅིག་ལ་སྤུངས་ཐུབ་ཀྱི་རེད། ད་ནང་བཞིན་གྱི་དམངས་གཙོའི་ཀ་བ་གསུམ་ཟེར་ཡ་དེ་མཉམ་དུ་བྱས་ཏེ་ད་སྒྲིག་འཛུགས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། སྒྲིག་འཛུགས་ལས་གང་ཟག་གལ་ཆེ་ཡ་ཆགས་པའི་ཉིན་མོ་འདི་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། སྔོན་མ་གཞོན་ནུ་ལྷན་ཚོགས་ལ་དཀའ་ངལ་འཕྲད་ཡ་དེ་འདུག་ཅིང་འཕྲད་ཀྱི་ཡོད་རེད། ད་ང་ཚོ་འདི་བ་ལ་ཡ་ཅིག་འབྲེལ་བ་གང་ཡང་མེད་ནས་དེང་སང་སྤྱི་ཚོགས་ནང་ལོགས་ལ་སྤེན་པ་ཚེ་རིང་ཟེར་དུས་གཞོན་ནུ་གཏོར་མཁན་རེད་ཟེར་ནས་ག་ཅི་མ་ཅིག་བཤད་བསྡད་ཀྱི་ཡོད་རེད། གཞོན་ནུ་གཏོར་ཡ་ཅིག་ད་ཕར་བཞག་ང་ཚོ་མི་སྒེར་ལྡི་ལི་ལས་ཀ་བྱེད་པའི་སྐབས་ལ་གཞོན་ནུའི་ལས་འགུལ་ཚོ་ལས་ང་ཚོ་མཐུན་འགྱུར་བྱས་བྱས་འགྲོ་བསྡད་ཡོད་རེད་མ་གཏོགས་ཅིག་གིས། དེ་མ་རེད་པ། གཞོན་ནུ་དཀའ་ངལ་འཕྲད་ཡ་དེ་སྒྲིག་འཛུགས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་པ། ད་ཡིན་ནའི་སྒྲིག་འཛུགས་ལས་གང་ཟག་གལ་ཆེ་ཆགས་སོང་བ། དེ་ཆགས་དུས་ཙམ་པ་ལ་ཨ་ནི་སྒྲིག་འཛུགས་ལ་གནོད་སྐྱོན་རང་བཞིན་ཡོང་གི་རེད། བྱས་ཙང་ང་ཚོ་བོད་མིའི་སྒྲིག་འཛུགས་འདྲ་བོ་ཕྱིན་པ་ཡིན་ན་སྒྲིག་འཛུགས་དེ་གལ་ཆེ་ཤོས་བྱས། དེ་ནས་གང་ཟག་གཉིས་པ་བྱས་ན་ཁོ་ཏག་ཏག་འགྲོ་ཐུབ་ཀྱི་རེད། དེ་ཡིན་དུས་ང་ཚོས་མ་འོངས་པ་ལས་ཀ་ག་རེ་བྱས་པ་ཡིན་ནའི་ཅིག་མིའི་ནུས་པ་དང་དཔལ་འབྱོར་གྱི་ནུས་པ་ཞན་པོ་ཡོད་པ་དེ་ལ་བལྟས་ནས་དཔེར་ན། ང་སྲིད་སྐྱོང་འགན་ཅིག་འཁྱེར་ཡག་གི་གོ་སྐབས་བྱུང་བ་ཡིན་ན། ངས་ བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་བྱས་མྱོང་བའི་ཉམས་མྱོང་ལ་བརྟེན་ནས་གྲོས་ཚོགས་ཀྱི་འཛིན་སྐྱོང་གི་ག་ཚོད་རེད། མཐུན་ལམ་ག་ཚོད་ཡོང་གི་འདུག་ཡོང་གི་མི་འདུག་མཐུན་རྐྱེན་ག་ཚོད་སྦྱར་གི་འདུག་སྦྱར་གི་མི་འདུག་འདི་ཚོར་བ་དེ་ཆ་ཚང་ངས་ཤེས་ཀྱི་ཡོད་རེད་པ། འདི་ཤེས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ང་སྲིད་སྐྱོང་ཡིན་པའི་ཆ་ནས་ཕར་ག་འདྲས་འབྲེལ་བ་བྱེད་དགོས་ཀྱི་འདུག་བྱས་ཙང་ད་གྲོས་ཚོགས་ལ་ཕར་འབྲེལ་བ་ག་འདྲས་བྱེད་དགོས་ཀྱི་འདུག་ཨ་ནི་གྲོས་ཚོགས་ལ་མི་ཡོད་རེད། དེ་ནང་བཞིན་གྱི་ཉམས་མྱོང་ཡོད་རེད། དེ་ནང་ལོགས་ནས་ཨ་ནི་རྣམ་དཔྱོད་ལྡན་པ་ཡོད་རེད། དེ་ཡིན་དུས་ང་ཚོ་ཐུན་མོང་གི་ཐོག་ནས་དཔེར་ན་ཆབ་སྲིད་ཀྱི་ལས་འགུལ་སྒང་ལ་རྒྱལ་སྤྱིའི་ནང་ལོགས་ལ་ཡ་གཙོ་བོ་འགན་དེ་བཀའ་ཤག་སྲིད་སྐྱོང་འཁྱེར་དགོས་ཀྱི་རེད། དེ་ནང་བཞིན་བཀའ་ཤག་གནང་དགོས་ཀྱི་རེད། ཡིན་ནའི་འདི་གཅིག་པུ་གི་ནུས་པ་གི་འདང་ཡ་མེད་པ་དེ་ང་ཚོ་གསལ་པོ་རེད། དེ་ཡིན་དུས་ཙམ་པ་ལ་ཡང་རྒྱལ་སྤྱིའི་ནང་ལོགས་ལ་ཡིན་ནའི་རེད། རྒྱ་གར་ནང་ལོགས་ལ་ཡིན་ནའི་རེད། ཅིག་སྤྱི་འཐུས་རྣམ་པ་ཚོ་ཕྱོགས་བསྐྱོད་ཕེབས་ཀྱི་ཡོད་ནའི་རེད། དེའི་སྐབས་དུ་བ་ལས་གསུང་ཡག་ཚོ་བང་སྒྲིག་ཡག་ཚོ་ག་འདྲས་ཞིག་བཀའ་ཤག་ངོས་ནས་དེ་འདྲས་དེ་འདྲས་གསུང་ན་ཟེར་བསམ་ཚུལ་ཕུལ་ཆོག་གི་རེད། དེ་ཚོ་དྲན་ག་དེ་ཚོ་ང་ཚོ་ཅིག་ནུས་པ་མཉམ་སྤུངས་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་དེའི་གི་ནུས་པ་འདི་གིས་ང་ཚོ་ཚང་མ་ལ་ཁྱབ། གཅིག་གཅིག་གི་འགྲན་བསྡུར་ཡིན་པའི་བཟོ་འདྲ་ཞིག་མ་ཡིན་པ་བྱས་བྱས། ཅིག་བཀའ་ཤག་གི་ལྟ་སྟངས་འདི་ཅིག་གྲོས་ཚོགས་ཟེར་ཙམ་པ་རང་ཕྱོགས་འགལ་ཚོགས་པ་གི་ངོ་བོ་བཟོ་འདྲ་ཅིག་ལ་བལྟས་བསྡད་པ་ཡིན་ན་ང་ཚོ་ནོར་འཁྲུལ་འགྲོ་གི་རེད། དེ་ཡིན་ཙམ་པ་འཛིན་སྐྱོང་ངོས་ནས་བཀའ་ཤག་ད་ལས་དོན་གཞན་པ་ཐོག་ལ་འཛིན་སྐྱོང་གི་ལས་དོན་འཛིན་སྐྱོང་བྱེད་དགོས་ཀྱི་རེད་མ་གཏོགས་ཡང་ང་ཚོ་དམངས་གཙོའི་འགྲོ་ལུགས་ཚད་ལྡན་པ་ཡོང་གི་མ་རེད། བྱས་ཙམ་པ་ལས་ཀ་བགོ་བཤའ་བརྒྱབ་བཞག་པ་དེ། འཛིན་སྐྱོང་བྱེད་དགོས་ཡ་འཛིན་སྐྱོང་བྱེད། གྲོས་ཚོགས་ཀྱི་ད་ཅིག་ཁྲིམས་བཟོ་ལྷན་ཚོགས་རེད། ད་ནང་བཞིན་སྲིད་བྱུས་གཏན་འབེབས་བྱས་དང་། ཨ་ནི་དེ་ཚོ་བྱེད་དགོས་ཡ་ཚོ་ཅིག་གྲོས་ཚོགས་བྱེད། དེ་བཞིན་ད་ནང་བཞིན་ཁྲིམས་ལུགས་དབང་འཛིན། ང་ཚོ་དེ་ལ་ཡ་ཅིག་འགྲོ་ལུགས་ཅིག་ཡོད་རེད། སྒྲིག་འཛུགས་ཅིག་ཡིན་དུས་ཙམ་པ་ལ་དེ་ལ་འགྲོ་ལུགས་དེ་ལ་ཡ་ཁོ་ཅིག་གོ་གནས་དང་དེ་ཚོ་དང་ཚང་མ་ལ་ཅིག་རྩིས་བྱས་རེད་བ། ལམ་དང་ལུགས་སྲོལ་ཁྲིམས་དང་སྒྲིག་གཞི། དེ་ཚོ་ཚང་མ་ལོག་ལ་ཡང་ཆ་བཞག་ནས་འགྲོ་བ་ཡིན་ན་བསམ་ཚུལ་མེད་པ། ཚང་མ་གཅིག་གཅིག་མཐུན་ལམ་ཡོང་བ། གཅིག་གཅིག་ལ་གུས་ཞབས་ཡོང་ཡ། འདུག་སེ་ཡོང་བསྡད་ཀྱི་རེད། དེ་ཡིན་ཙམ་པ་འདིའི་ནུས་པ་འདི་མཉམ་དུ་འགྲོ་བ་ཡིན་ན་རང་བཞིན་གྱིས་ཨ་ནི་མི་མང་གི་སྒྲིག་འཛུགས་འདི་ལ་ཡིད་ཆེས་ཤིག་རྙེད་ཀྱི་རེད་བ། འཆར་སྒོ་དེ་ག་རེ་ཟིག་བསམ་བློ་གཏོང་དགོས་ན། དང་པོ་དེ་ངས་འདི་རེད། ད་སྲིད་དོན་གྱི་ཁྱབ་ཁོངས་ལ་བསྐྱར་ཞིབ། སྲིད་དོན་གྱི་ཁྱབ་ཁོངས་ཀྱི་བསྐྱར་ཞིབ་དེ་ངས་ག་བ་ཅིག་ག་ཆ་བཞག་གི་ཡོད་ན། བོད་མི་རིགས་དེ་དང་པོ་འགྱེལ་ས་ནས་ཡར་ལངས་པ་དེ་སོ་སོ་གི་རིག་གནས་ཀྱི་སྙིང་སྟོབས་དང་སོ་སོ་གི་ཕ་ཆོས། སོ་སོ་གི་མི་གི་གཤིས་ཀ་དེ་སོ་སོ་ལ་ངོ་འཕྲོད་ནས། ངས་ད་ལྟ་བཤད་ཡ་ནང་བཞིན་ཕག་གྲུ་གི་སྐབས་ནས་དེའི་སྔོན་ནས་བཟུང་སྟེ་འགོ་བཙུགས་ཡོད་རེད། ད་བསྟན་པ་ཕྱི་དར་སྐབས་ནས་བཟུང་སྟེ། དེ་བྱས་ནས་སྒང་ལ་བསྟན་པ་ཕྱི་དར་སྐབས་ཀྱི་ལོ་པཎ་དེ་ཚོ་གི་བོད་མི་རིགས་ཀྱི་ད་ལོ་པཎ་ཟེར་ན་ཨ་ནི་ལོ་ཙཱ་བ་དང་པཎྜི་ཏ་དེ་ཚོ། ད་དེའི་ནང་མཁས་དབང་དེ་ཚོ་རྒྱ་དཀར་ནག་གི་ས་ཁུལ་མང་པོ་ཕེབས་ནས་ཀྱི་སོ་སོ་གི་རིག་གནས་ཐོག་ནང་འདྲེན་བྱེད་དགོས་ཡ། སོ་སོ་གི་རིག་གནས་དེ་ཡ་བསྐྱར་གསོ་བྱས་ནས་ཀྱི་དེ་འདྲའི་གི་བྱུང་ཡོད་རེད། དེ་ཡིན་པ་ས་ནས་ངས་གཞུང་སྲིད་བར་གནས་ཀྱི་འདི་གཞུང་སྲིད་མ་རེད། ངས་ག་རེ་སྲིད་དོན་ཁྱབ་ཁོངས་ཀྱི་བསྐྱར་ཞིབ་དེ་ངས་གལ་ཆེ་ཤོས་ཅིག་ང་ཚོ་བོད་ཀྱི་ཤེས་རིག་གི་ཁྱབ་ཁོངས་ལ་གཞི་བཞག་ནས་ཀྱི་ང་ཚོ་ཡང་བསྐྱར་ཡར་ཅིག་ལངས་ཐུབ་ན། དེ་མ་གཏོགས་ད་ནུབ་ཕྱོགས་ཀྱི་བྱེད་སྟངས་ལས་སྟངས། ནུབ་ཕྱོགས་ཀྱི་ཤེས་རིག་ནུབ་ཕྱོགས་ཀྱི་དམངས་གཙོ་འདི་གལ་ཆེན་པོ་རེད། ཁ་ཤས་ཟིག་ད་ང་ཚོ་འགྲོ་བ་མིའི་རིགས་ཀྱི་སྤྱི་མཐུན་གྱི་ང་ཚོ་ད་ག་རེ་ཟེར་དགོས་རེད། ཤེས་ཡོན་འདི་ཆགས་བསྡད་ཡོད་རེད། ད་ཡིན་ན་གཙོ་བོ་དེ་མི་རིགས་སོ་སོ་གི་ཤ་དང་རུས་པའི་གསེང་ན་ང་ཚོ་སྤོབས་པ་ཅིག་ཡོད་པ་དེ་ངོ་མ་འཕྲོད་པ་ཡིན་ན་ད་དཔེ་ཁག་པོ་རེད་བསམ་གྱི་འདུག་དེ་ཡིན་པའི་ཆ་ནས་ངའི་སྲིད་དོན་བསྐྱར་ཞིབ་ཀྱི་འཆར་སྒོ་དེའི་ནང་ལ་དངོས་གནས་བཤད་ཡོང་ན་འདིའི་ནང་བཞིན་འདྲ་བོ་ཅིག་ཨི་ཊ་ལི་གི་ཆ་བཞག་ན་ང་ཚོ་འགོ་ཁྲིད་ནས་ཀྱི་རིག་རྩལ་བསྐྱར་དར་ཡོད་རེད་བ། རེ་ན་སན་སི། རེ་ན་སན་སི་ཟེར་ཡ་དེ་ང་ཚོ་ད་ལྟ་གི་བཤད་ན་ཤེས་རིག་དང་སྒྱུ་རྩལ་དང་ཨར་ཊི་ར་དེ་ཚོ་ཁྱབ་ཁོངས་ཅིག་ག་ངོས་འཛིན་བྱེད་དགོས་རེད། ད་དེ་དེ་ཙམ་མ་རེད། རེ་ན་སན་སིའི་སྐབས་ལ་ཆབ་སྲིད་པ་བྱུང་བ། རི་མོ་བ་བྱུང་བ་རེད། ཨ་ནི་འཛུགས་སྐྲུན་རིག་པ་བྱུང་བ་རེད། དེ་བྱས་ནས་སྒང་ལ་དེའི་ཆ་ཚང་གི་ནུས་པ་གཅིག་ཏུ་སྤུངས་ནས་ཀྱི་ཡོ་རོབ་ཀྱི་མདུན་ལམ་གསར་བ་ཅིག་བཟོ་ཡ། དེ་ཡིན་པ་སོང་ཙང་ང་ཚོ་བོད་མི་རིགས་ཡར་ལངས་པ་ལ་སོ་སོ་གི་རིག་གནས་སྙིང་སྟོབས་འདི་གཞི་བཞག་ནས་ཡར་ཅིག་རྐང་པ་ཅིག་རྒྱབ་ཐུབ་པ་ཡིན་ན་ངས་ཅིག་མི་ཡོང་བ་བསམ་གི་འདུག་ད་དེ་ཡིན་ན་དེ་ཀླུ་མཁར་བྱམས་གཅིག་པུ་གི་ཡོང་ཡ་མ་རེད། ངས་ད་ལྟ་བཤད་ན་དེའི་ནང་ལ་ཆ་ཤས་ལེན་ནི་མི་མང་པོ་ཅིག་དགོས་རེད། ཡིན་ན་ང་ཚོ་རྩ་བའི་འཆར་སྣང་དེ་འདྲས་ཅིག་དགོས་གི་འདུག་བསམ་ནས་ཀྱི་སྲིད་དོན་བསྐྱར་ཞིབ་ཀྱི་འཆར་སྒོ་དེ་དུས་སུ་ཡིན། དེའི་རྗེས་ནས་ད་ང་ལ་གཞུང་སྲིད་བར་གནས་ཀྱི་འཆར་སྒོ་དེ་རེད། ཨ་ནི་གཞུང་སྲིད་བར་གནས་ཟེར་ཡ་དེ་ད་གཞུང་གཅིག་ཡིན་ནའི་སྒང་ལ་ད་ད་ལྟ་ང་ཚོ་བར་གནས་བྱེད་མ་ཐུབ་པའི་གནས་སྟངས་མང་པོ་ཅིག་ཡོད་རེད། ད་ང་ཚོ་རྣམ་པ་ཚོ་གི་ཆ་ཚང་ཧ་གོ་གི་རེད། ང་ཚོ་གི་གཞུང་དེ་ཅིག་ཕྱོགས་གང་ཐད་ནས་ཨ་ནི་ཆབ་སྲིད་ཀྱི་ལས་འགུལ་སྣ་ཚོགས་ཀྱི་སྒང་ནས་གཞུང་དེ་བར་གནས་བྱེད་མ་ཐུབ་པ། དཔེར་ན་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོད། བོད་གཞིས་དབུལ་བོ་དང་ད་ང་ཚོ་དཔལ་འབྱོར་ཡོད་ནི་མེད་ནི་གི་གཉིས་ཆ་གི་བར་ནས་སྙོམས་སྒྲིག་བྱེད་མ་ཐུབ་པ། སྟོབས་ཤུགས་སྣ་ཚོགས་ཀྱི་ཁྲོད་ནས་སོ་སོ་གི་ལངས་ཕྱོགས་འཛིན་མ་ཐུབ་པ། རྒྱལ་སྤྱིའི་ཆབ་སྲིད་ཀྱི་སྒང་ནས་ལྟ་ཡོང་ནས་སྒང་ལ་ང་ཚོ་ཨ་རིའི་ཕྱོགས་ཅིག་དགོས་ཀྱི་ར། རྒྱ་ནག་ཕྱོགས་ཅིག་དགོས་ཀྱི་ར། ཡང་ན་འཕེལ་རྒྱས་འགྲོ་བཞིན་པའི་རྒྱལ་ཁབ་གཞན་པ་ཟིག་གི་ཕྱོགས་ཅིག་ཁེ་བཟང་ཅིག་ལེན་དགོས་ཀྱི་ར། འདིའི་བར་ནས་ང་ཚོ་སྲིད་དོན་གྱི་སྤྱིའི་ཐད་ནས་དེ་ཚོ་རྒྱལ་སྤྱིའི་རང་བཞིན་གྱི་ར་ཀླད་པ་རྙོག་དྲ་ཡོད་ར་ལ། སོ་སོ་ནང་ཁུལ་ནས་ར་རྙོག་དྲ་སྣ་ཚོགས་ཅིག་གི་ནང་ལ་ཁོ་ཚོ་བརྟན་པོ་བསྡད་ཐུབ་ཀྱི་མེད། དེ་ཡིན་པ་སོང་ཙང་གཞུང་གི་སྲིད་ཇུས་འདི་ཧ་ཅང་གི་བར་གནས་བྱེད་དགོས་ཡ། ད་ད་ལྟ་བཤད་ཡོང་ནས་ང་ཚོ་དམངས་གཙོ་ཟེར་ཅིག་བཤད་དགོས་རེད། དམངས་གཙོ་ཟེར་ཡ་དེ་ཡིན་ནའི་སྒང་ལ་སྤྱིར་བཏང་གི་ཆ་ནས་མང་ང་ཟིག་གི་ཁ་དེ་ཉུང་བ་ཅིག་གི་ལེན་དགོས་ཡ་གི་ གནས་སྟངས་ཟེར་ན་མི་འདུག་དེའི་ཐག་གཅོད་དེ་འདྲས་ཅིག་རེད། ཡིན་ན་མི་ཉུང་བ་གི་རྦད་དེ་མངོན་འདོད་དེ་རྩིས་མེད་ཁོ་རང་བཏང་ནས་བྱས། དེ་བྱས་ཆོག་གི་ཡོད་མ་རེད། དེ་ཡིན་པ་སོང་ཙང་མང་གཙོ་ཡིན་ན་ར་མང་གཙོ་ཡིན་པ་གང་ཞིག་ལ་ཁོ་གོ་རིམ་ནས་མང་གཙོ་ཡིན་པ་གང་ཞིག་ལ་རྩ་བའི་ཆོག་དང་མ་ཆོག་པ་ཡོད་རེད་བ། ང་ཚོ་གི་མང་གཙོ་འདི་ག་རེ་ཟེར་ན་མང་ང་གི་བསམ་ཚུལ་ཡིན་པ་ཡིན་ན་ད་ག་རེ་ཡིན་ན་བྱེད་ཆོག་པ་འདྲ་བོ། ད་དེ་ཉེན་ཁ་ཚ་བོ་ཞེ་པོ་རེད། དེ་ཡིན་པ་སོང་ཙང་ང་ཚོ་གི་གཞུང་འདི་མང་གཙོ་གི་ཁྱབ་ཁོངས་ནས་བཤད་ཡིན་ན་ར་ཉུང་བ་དང་མང་ང་གཉིས་ཀྱི་བར་ནས་བསྡད་མ་ཐུབ་པའི་དཀའ་ངལ་ཡོད། ད་ཁོ་ཁྱོན་ཡོངས་ནས་བཤད་ན་ཤེས་ཡོན་གྱིས་འདང་གི་མི་འདུག་བཙན་བྱོལ་སྤྱི་ཚོགས་ཀྱི་ད་ལྟ་གི་ཅིག་འགོ་ཁྲིད་ནས་ཡིན་ན་རེད། མི་མང་གི་ད་ལྟ་གི་ཁྱོན་ཡོངས་ནས་བཤད་ན་ང་ཚོ་ཆབ་སྲིད་ཀྱི་ཤེས་ཡོན་གྱིས་འདང་གི་མི་འདུག་ད་སློབ་གྲྭ་ཁག་ལ་ཆ་བཞག་ན་པོ་ལི་ཊི་ཀལ་སའེན་སི་སྦྱངས་ནས་དེ་ཧ་ཅང་ཉུང་ཉུང་རེད། ང་ཚོ་གི་སློབ་གྲྭ་ཁག་ནས་ད་ལྟ་ཏོག་ཙམ་འགྲོ་གི་ཡོད་རེད། ཡིན་ན་ཅིག་སྦྱངས་ཡོད་པའི་ཆ་བཞག་ན་དེ་བོད་ཀྱི་སྤྱི་ཚོགས་ཀྱི་ངོ་བོ་རྒྱབ་ནས་ལས་ཀ་བྱེད་ཐུབ་ནས་དེ་ཧ་ཅང་ཉུང་ཉུང་རེད། དེ་ཡིན་པ་སོང་ཙང་ཨ་ནི་ངས་གཞུང་སྲིད་བར་གནས་ཟེར་ཡ་དེ་ལ། ད་རོབ་ཙིག་བཤད་ན་དེ་འདྲས། དེའི་རྒྱབ་ལོགས་ན་ང་ལྟ་གྲུབ་མང་པོ་ཅིག་ཡོད། ལྟ་བ་ར་དེ་ཚོ་ད་ཡིན་ན་དེའི་དུས་ཚོད་ཀྱི་དབང་གིས་ངས་འདི་ནས་བཤད་ཡ་གི་གོ་སྐབས་མི་འདུག་གཞུང་སྲིད་བར་གནས་དེ་ཡིན། དེ་ནས་ད་ངས་ད་ལྟ་གི་བྲན་གཡོག་གི་གཤིས་ཀ་ལ་ངོ་རྒོལ་ཡོད་རེད། ང་ངོ་རྒོལ་གཉིས་ཡོད་རེད། ཨ་ནི་བྲན་གཡོག་གི་གཤིས་ཀ་ལ་ངོ་རྒོལ་དང་དད་པ་ལོག་སྤྱོད་ལ་ངོ་རྒོལ་དེ་རེད། ད་བྲན་གཡོག་གི་གཤིས་ཀ་ལབ་ནས་སྒང་ལ། པོ་སི་ཊི་ཀོ་ལོ་ནི་ཛམ་གི་དུས་ཚོད་འདི་ལ་ང་ཚོ་མི་སེར་སྤེལ་མཁན་ཕྱི་མ་གི་དུས་ཚོད་འདི་སོ་སོ་ག་འདྲ་ཅིག་བྲན་གཡོག་ཆགས་ཀྱི་ཡོད་མེད་དེ་གསལ་བོ་ཧ་གོ་གི་ཡོད་མ་རེད། བྲན་གཡོག་ཆགས་སྟངས་རྣམ་པ་སྣ་ཚོགས་རེད། ཤེས་ཡོན་གྱི་སྒང་ནས་བྲན་གཡོག་ཆགས་ཡ། ལེང་གུ་ཨེཇ་ང་ཚོ་སྐད་ཡིག་གི་སྒང་ནས་བྲན་གཡོག་ཆགས་ཡ། དཔལ་འབྱོར་གྱི་སྒང་ནས་བྲན་གཡོག་ཆགས་ཡ། མི་གི་གཤིས་ཀ་གི་སྒང་ནས་བྲན་གཡོག་ཆགས་ཡ། སྤྱིར་ཆབ་སྲིད་ཀྱི་ལྟ་གྲུབ་སྒང་ནས་ཨ་ནི་ང་ཚོ་འདྲ་བོ་མི་རིགས་ཆུང་བ་མང་པོ་ཅིག་བརླག་འགྲོ་གི་རེད། བར་དུ་ཅིག་ད་ཊི་བེ་ཊན་ཨའི་ཌེན་ཊི་ཊི་གི་ཅིག་གར་སོང་ང་ཚོ་བོད་ཀྱི་ངོ་བོ་འཛིན་སྟངས་ཁོ་རང་ནས་བཤད་ཡོང་ན་ད་ང་ཚོ་དཀའ་ངལ་ཆེ། གཞན་པ་གི་བྱེད་སྟངས་དེ་ཡག་ག་ཡིན་པ་འདྲ། སོ་སོ་གི་ཅིག་བྱེད་སྟངས་ལས་སྟངས་དེ་སྡུག་ག་ཡིན་པ་འདྲ། ད་ཤེས་རིག་གི་སྒང་ན་བྲན་གཡོག་གི་གཤིས་ཀ་མང་པོ་ཅིག་བྲན་གཡོག་གི་གཤིས་ཀ་འདི་གཙང་མ་ཅིག་བཟོ་མ་ཐུབ་པ་ཡིན་ན་འདི་ཆབ་སྲིད་ཙམ་མ་ཡིན་པའི་ཁྱོན་གྱི་ཤེས་ཡོན་ཁྱོན་ཡོངས་ནས་བཤད་ན་ད་འདི་ཉེན་ཁ་ཚ་བོ་ཞེ་པོ་རེད། དེ་ཡིན་པ་སོང་ཙང་ངས་བྲན་གཡོག་གི་གཤིས་ཀ་ལ་ངོ་རྒོལ་ཟེར་ཡ་དེ་འདུག་སེ་ཡིན། ད་དེའི་རྗེས་ནས་ཨ་ནི་དད་པ་ལོག་སྤྱོད་རེད། ད་བོད་མི་རིགས་ཀྱི་སྤྱི་ཚོགས་འདི་ངས་ད་ཐེངས་མ་ཁ་ཤས་བཤད་ཡིན། མི་སྡེའི་སྤྱི་ཚོགས་ལ་ཆོས་ལུགས་ཡོད་པ་དང་དད་པ་ཡོད་པ་ཙམ་གྱིས་ཧང་སང་ཡ་ཅང་ཅིག་ཆགས་ཀྱི་ཡོད་མ་རེད། ཡིན་ན་དད་པ་ཟེར་ཡ་དེ་ཅིག་ལ་ངོམ་སོ་བྱེད་ཡ། ང་ལ་དད་པ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ཕར་ཕྱོགས་ལ་ཅག་ཅག་བྱེད་ཡ། དཔེར་ན་ད་དགེ་འདུན་ཆོས་འཕེལ་གྱིས་གསུངས་ཡོད་རེད། ལ་རེ་རྒྱབ་ན་མི་མཐུན་ཆོས་ལུགས་རེ། འདི་ཡི་རྗེས་འབྲང་ཁས་ལེན་སྟོང་ཕྲག་རེ། འདི་ལ་བལྟས་ན་འདི་ཡི་མི་བསླུ་ཞེས། རིགས་མཐུན་ཚོགས་ལ་བཤད་ན་ཉམས་རེ་དགའ། མི་མཐུན་ཚོགས་ཀྱིས་ཐོས་ན་ཞེ་རེ་ཁྲེལ་གསུངས་ཡོད་རེད་བ། དེ་ག་རེ་ན་ཆོས་ལུགས་སྣ་ཚོགས་ཅིག་ཡོད་རེད། ངའི་ལྷ་དེ་ལྷ་ཡིན། ངའི་ལྷ་དེ་ཅིག་ཅིག་ཡིན། ཁྱོའི་ལྷ་དེ་འདྲེ་རེད་ཟེར་ཡ་གི་སྐད་ཆ་ངའི་རྒྱུ་མཚན་ཟེར་ཡ་དེ་ང་སོ་སོ་གི་རྒྱུ་མཚན་དེ་གཞན་པ་སྒང་ལ་ད་བཙན་པོ་ཅིག་མ་བཀབ་ཡ་དེ་ཚོ་ཆོས་ལུགས་ཀྱི་ཁྱབ་ཁོངས་ནས་ཧ་ཅང་གཟབ་གཟབ་བྱེད་དགོས་ཡ་རེད། ང་ཚོ་གི་ཆོས་ལུགས་ཀྱི་ཁྱབ་ཁོངས་ལ་ག་རེ་ཡོད་ན་གནའ་སྔོན་མ་ནས་ལས་བོད་ཀྱི་སྤྱི་ཚོགས་འདི་སྲིད་པ་ཆགས་ནས་བཟུང་སྟེ་སྤྱིར་བཏང་གི་ཆ་ནས་བཤད་ཡོང་ན་ཆོས་ལུགས་ཀྱིས་བོད་མི་རིགས་ལ་ཕན་པ་བསྒྲུབས་ཡོད་རེད་ལ། རྒྱལ་ཁབ་ཤོར་ཡ་དང་འབངས་མི་སེར་གྱི་ནང་ལ་སེར་མ་ཡན་ཆད་བྱུང་ནས་ཀྱི་མི་གསོད་ཁྲག་སྦྱོར་བྱེད་ཡ། ཕྱིའི་བཙན་འཛུལ་པ་ནང་ལ་ཁྲིད་ཡོང་ཡ་མང་ཆེ་བ་ཟིག་ང་ཚོ་ཆོས་ལུགས་དང་འབྲེལ་བ་དད་པ་ལོག་སྤྱོད་བྱེད་ཡ་གི་གནས་སྟངས་ཅིག་ཏན་ཏན་ཆགས་འདུག་དེ་ཡིན་པ་སོང་ནས་དད་པ་ལོག་སྤྱོད་ཀྱི་གནད་དོན་འདི་རྩ་བ་འདི་ང་ཚོ་ཅིག་འཛིན་མ་ཐུབ་པ་ཡིན་ན་བོད་མི་རིགས་དེ་ཡོང་གི་མི་འདུག་དད་པ་ལོག་སྤྱོད་ཀྱི་གནད་དོན་དེ་དེ་འདྲས་ཅིག་ཡིན། རེད། ད་ང་ཚོ་གཞིས་ཆགས་ནང་ལ་ཡ་ད་ལྟ་བར་དུ་གཞིས་ཆགས་གནས་བསྡད་ལོ་55་གྲངས་གནས་བསྡད་ཡ་དེ་ནི་ཡོང་ཁུངས་དེ་ག་རེ་འདུག་ཟེར་ན། ད་ཅིག་འཚོ་བའི་བསྟི་གནས་ཤིག་ཡོད་རེད་བ། དེ་དང་པོ་དེ་སོ་ནམ་འདེབས་ལས་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཞིང་ཁ་བཏབ་མཁན་སོ་ནམ་འདེབས་ལས་ཚོ་ལ་ཡ་ནི་མཐུན་རྐྱེན་བཟང་རུ་བཏང་བྱས་ནས་འདི་ནང་ཅིག་འཕྲུལ་ཆས་ཐོག་ནས་ད་ངལ་རྩོལ་གཅིག་པུ་མ་ཡིན་པར་འཕྲུལ་ཆས་ཐོག་ནས་ཨ་ནི་ཅིག་ལས་ཀ་ལས་སླ་རུ་བཏང་ཡ་རེད། དེ་ནང་བཞིན་གྱི་ད་ཅིག་གནམ་ཆུ་གཅིག་པུ་བརྟེན་མི་དགོས་ཀྱི་ཨ་ནི་ས་འོག་ཆུ་བེད་སྤྱོད་བཏང་བྱས་ནས་འདི་གི་ཅིག་སྟོན་ཐོག་ཐེངས་གཉིས་གསུམ་བཏབ་པའི་དེ་འདྲའི་ཐབས་ཤེས་རེད། དེ་ནང་བཞིན་གྱི་ད་སྟོན་ཐོག་འདི་ཡ་ཅིག་ཁེ་བཟང་ཡོད་ངེས་ཀྱི་སྟོན་ཐོག་དེ་འདྲའི་དང་རོ་ཅིག་གོང་ཆེན་པོ་ཡོད་ངེས་དང་ཁེ་བཟང་ཡོད་ངེས་སྟོན་ཐོག་དེ་འདྲ་བཏབ་པ། དེ་ནང་བཞིན་གྱི་ད་གཉིས་པ་འདི་ང་ཚོའི་གི་ད་འཚོ་བ་བརྟེན་ས་གཉིས་པ་དེ་ཚོང་རྒྱག་པ་དེ་རེད། ཚོང་རྒྱག་པ་དེ་གཞིས་ཆགས་ནང་ལ་ཡ་ཚོང་ཙག་དེ་མི་དེ་རྒྱག་ཡ་གཅིག་དང་། ཨ་ནི་ཡང་ཅིག་གཞིས་ཆགས་ཕྱི་ལོགས་ལ་ཡ་སུད་ཚོང་རྒྱག་པ་དང་དེ་འདྲས་ཅིག་ཡོད་རེད་བ། ད་སུད་ཊར་ཚོང་ཡ་ནི་དེ་འདྲས། ད་འདི་ཚོ་གཉིས་ལ་ཡ་ང་ཚོས་ཡང་ཅིག་མཐུན་འགྱུར་རོགས་རམ་སྤྲད་བྱས་ནས་ནི་མི་མང་ཚོ་ཅིག་ཚོང་རྒྱག་མཁན་ཚོ་ལ་ཡ་ད་ད་ལྟ་བར་དུ་དམིགས་བསལ་གྱི་བྱུང་ཡོད་མ་རེད། ཚོང་རྒྱག་མཁན་ཚོ་ལ་དེ་འདྲས་མཐུན་འགྱུར་སྤྲད། ད་དེ་འདྲས་ང་ཚོས་སྡེ་ཚན་ལྷག་པར་དུ་སུད་ཊར་བཙོང་མཁན་ཚོ་ལ་ཡ་ཨ་ནི་ཅིག་དཔལ་འབྱོར་ལས་ཁུངས་ནང་སྡེ་ཚན་གསར་འཛུགས་བཙུགས་བྱས་ནས་ལས་བྱེད་བྱེ་བྲག་པ་བསྐོས་བྱས་ནས་མ་འོངས་པར་སུད་ཊར་བཙོང་མཁན་ཚོ་ཚགས་ཚུད་བཏང་ཡ་དང་དེ་འདྲའི་ཐོག་ལ་ཡ་ང་ཚོ་ལས་འཆར་སྒྲིག་དགོས་འདུག་ད་གསུམ་པ་འདི་ཨ་ནི་ད་གཞོན་སྐྱེས་མང་པོ་ཞིག་དེ་ཤེས་ཡོན་དང་ཅིག་ད་སློབ་སྦྱོང་རག་བསྡད་དུས་ཚང་མ་ཚོང་རྒྱག་གི་མ་རེད། ཞིང་ཁ་བཏབ་ཀྱི་ཡོད་མ་རེད། ད་བྱས་ཙང་འདི་འདྲ་ལ་ཡང་ཅིག་འཛུགས་སྐྲུན་ལས་གཞི་དེ་འདྲ་བཙུགས་ཡ་རེད། དེ་འདྲ་བཙུགས་ནས་ཨ་ནི་ཅིག་ལས་ཀ་འཐབ་རྩོད་བྱས་བྱས། ཨིན་ཇི་སྐད་ནས་Employment Generation ལབ་པ་རེད། ད་དེ་འདྲས་ཀྱི་ནི་འཛུགས་སྐྲུན་ལས་གཞི་བཙུགས་ཡ་ནི་རེད། དེ་འདྲས་ཀྱི་དེ་ནས་ད་ངས་གཅིག་ག་རེ་འཆར་གཞི་ཡོད་ཟེར་ན། ང་ཚོའི་གཞིས་ཆགས་མང་པོ་ཅིག་ཡུལ་སྐོར་སྤྲོ་འཆམ་གྱི་བསྟི་གནས་བཟོ་དགོས་འདུག Tourism Development བྱས་ནས་འདི་བཟོས་པ་ནི་རང་བཞིན་མི་མང་པོ་ཞིག་སླེབས་ཡོང་གི་རེད། མི་མང་པོ་ཞིག་སླེབས་ཡོང་དུས་དགོས་མཁོ་མང་པོ་ཞིག་ཡོད་རེད། འདི་དཔག་པའི་ང་ཚོའི་ཕ་གིར་ནི་གཅིག་ཁྲོམ་ར་ཡིན་ནའི་རེད། ད་གཅིག་ཟ་ཁང་དང་མགྲོན་ཁང་དང་སྤྲོ་སྐྱིད་ཁང་དང་ཨ་ནི་གཅིག་ད་ལྟ་གཅིག་འགྲེམས་སྟོན་ཁང་དེ་འདྲའི་བཙུགས་ཤིང་ད་མི་མང་པོ་ཅིག་ལས་ཀ་རག་ཡོང་གི་རེད། དེ་མི་མང་པོ་ཅིག་གིས་ཚོང་རྒྱབ་ས་དེ་ནས་ཆགས་ཡོང་གི་རེད། དེ་འདྲའི་ཐོག་ནས་ང་ཚོ་གཞིས་ཆགས་ཡར་རྒྱས་གཏང་དགོས་འདུག་འཛིན་གྲྭ་12ནང་60%ཡན་ལོངས་བསྡད་མཁན་དེ་ཚང་མ་ལ་དེ་ཚོ་བྱེད་ཡས་ཀྱི་ཤེས་ཚད་འདང་གི་ཡོད་རེད། དངོས་གནས་བཤད་ན། ད་ཡིན་པ་ཡིན་ན་ང་ཚོའི་སྤྱི་ཚོགས་ཀྱི་དཔལ་འབྱོར་མ་འདང་བའི་རྐྱེན། དཔེར་ན་MBBSགཅིག་བྱེད་དགོས་ཀྱི་ཡོད་ན། འདི་ལ་ཡ་ཨ་ནི་སྒོར་མོ་འབུམ་40 50་60འགྲོ་སོང་བཏང་དགོས་པ་འདི་ང་ཚོའི་སྤྱི་ཚོགས་དེ་འདྲ་ཆར་དཔལ་འབྱོར་འདང་གི་ཡོད་མ་རེད་དེ། ད་ཡིན་པ་ཡིན་ན་ཡང་དཔལ་འབྱོར་འདང་གི་ཡོད་མ་རེད་ཟེར་ནས་ད་ཅིག་འབུམ་20་རྩ་གྲངས་30་ཙམ་འདི་འདྲ་བཏང་ཐུབ་མཁན་ཡོད་ཀྱི་རེད། གང་ལྟར་རེད་བ། ད་འདི་ཚོ་ཡོད་པ་ཡིན་ན་ཕྱེད་ཀ་ཕ་མས་བཏང་ཐུབ་ཀྱི་ཡོད་ན་ཕྱེད་ཀ་ཡང་བོད་གཞུང་གི་ཅིག་བུ་ལོན་གྱི་ལམ་ནས་ཨེ་ཇུ་ཀེ་ཤན་ལོན་ཟེར་ནས་ད་སློབ་ཡོན་འདི་ཚོ་ལ་ཡང་སློབ་ཡོན་འདི་ཅིག་སྟོང་ཕྲག་50་ཙམ་མ་ཡིན་པ་40་50་མ་ཡིན་པ་དེ་ཚོ་ཅིག་འབུམ་གཅིག་གཉིས་འགྲོ་སོང་བཏང་དགོས་ན་བཏང་བྱེད་འགྲོ་བ། དེ་འདྲས་ང་ཚོ་མི་སྣ་བསྐྲུན་དགོས་ཀྱི་འདུག་ཟེར་བ། དཔེར་ན་ང་ཚོ་བོད་པའི་སྤྱི་ཚོགས་ནང་MBBSསྤུ་གུ་གཅིག་ལས་མེད་ན་ཐོན་པ་ཡིན་ན། དེ་ང་ཚོ་སྤྱི་ཚོགས་མ་འོངས་པ་ལ་ཡ་ཁོ་ཅིག་ཕན་ཐོགས་ཡོང་གི་རེད་བ། དེ་དེ་འདྲ་སོང་ཙང་ད་ལམ་ཁ་གཉིས་པ་དེ་ག་རེ་ཟེར་ན། ཨ་ནི་རྒྱ་གར་སྤྱི་བཏང་རྒྱ་གར་སྤྱི་ཚོགས་ནང་ལ་ད་རྒྱ་གར་ལུང་པའི་ནང་ལ་ཡ་ཨ་ནི་མི་མང་ཉམ་ཆུང་གི་སྤུ་གུ་སློབ་སྦྱོང་ཡོད་མཁན་ཚོ་ལ་ཡ་ཨ་ནི་ཡིག་ཚད་ལོགས་ཀ་བཏང་ནས། ད་རྒྱ་གར་རྒྱལ་ཡོངས་ལ་PMETལབ་ཀྱི་རེད། ཨ་ནི་ང་ཚོ་ཀར་ནཱ་ཊ་ཀ་ད་ལྟ་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེ་ནང་ཡིན་པ་ཡིན་ན་CETལ་ཡིག་ཚད་ཤོར། འདིའི་བརྒྱུད་ནས་ཡང་ཚུད་ཐབས་འབད་བརྩོན་བྱས་འདུག་ད་འདི་ག་རེ་ཟེར་ན་སྔོན་མ་ང་མ་གིར་སྦེལ་ཀོབ་པའི་ས་གནས་འགོ་འཛིན་བྱས་པའི་སྐབས་ལ་ཨ་ནི་2008དུ་བ་ནི་འདི་འདྲའི་ཡིག་ཚད་བཏང་ཡ་བཏང་མཁན་ཚོ་ལ་ཡ་ནི་ཟབ་སྦྱོང་སྤྲད་ཡ་འགོ་བཙུགས། དེ་གང་ཡིན་ཟེར་ན་ང་ཚོ་ནམ་རྒྱུན་ང་ཚོ་བོད་ཕྲུ་གུ་ཚོ་སློབ་སྦྱོང་བྱེད་བསྡད་ཡ་དེ་དང་དེ་ཡིག་ཚད་གཉིས་དེ་རྦད་ལོགས་ཀ་རེད། དེ་འདི་ལ་ཡ་ཟབ་སྦྱོང་དེ་ཀོ་ཆིང་དེ་མེད་པ་ཡིན་ན་ཕྲུ་གུ་ཚུད་ཐབས་ཧ་ལམ་ད་99%བྲལ་ཚར། དེ་ཡིག་ཚད་བཏང་བ་ཡིན་ན་ཁོ་ད་ག་ཉམས་མྱོང་ཟེར་ཡ་ཞིག་མ་རེད། ཡིན་ན་དེ་ཚོ་ལ་ཡ་ནི་ཟབ་སྦྱོང་ཡག་པོ་སྤྲད་པ་ཡིན་ན་ཀོ་ཆིང་ཡག་པོ་སྤྲད་ཐུབ་པ་ཡིན་ན་བོད་ཕྲུ་གུ་ཐོབ་ཀྱི་འདུག་ད་སྔོན་མ་ངེད་ཀྱི་ང་ཚོ་འདི་ནང་མཉམ་ཞུགས་བྱེད་མཁན་CETནང་མཉམ་ཞུགས་བྱེད་མཁན་ཚོ་ལ་ཡ་Common Entrance Test ལབ་རེད། འདི་ནང་མཉམ་ཞུགས་བྱེད་མཁན་ཕྲུ་གུ་ཚོ་ལ་ཡ་དེ་འདྲའི་ཟླ་བ་གཅིག་རིང་ཟབ་སྦྱོང་སྤྲད་ཡ་ཡོད་རེད། གང་ཟེར་འཛིན་གྲྭ་12ཡིག་ཚད་ཚར་བ་དང་འདི་ཡིག་ཚད་བར་ལ་ཡ་ཟླ་བ་གཅིག་གུང་སེང་དུས་ཚོད་ཡོད་རེད། གུང་སེང་ཡོད་རེད། འདི་དཀྱིལ་མ་ལ་ངས་ཟླ་བ་གཅིག་རིང་ཟབ་སྦྱོང་སྤྲད་པར་བརྟེན་ནས་ཨ་ནི་MBBSསྨན་པ་གི་ཞབས་ཁྱབ་ཐོབ་སོང་། སྲོག་སྨན་པ་BDSགི་ཞབས་ཁྱབ་ཐོབ་སོང་། ཨ་ནི་འཕྲུལ་རིག་གི་ཨིན་ཇི་ནི་ཡ་རིང་ཞབས་ཁྱབ་དེ་འདྲ་ཐོབ་ཀྱི་འདུག་འདི། ད་ངས་འདི་མ་འོངས་པ་ག་ལ་ཡོད་ཟེར་ན་ང་ཚོའི་གི་འདི་ནང་ལ་མཉམ་ཞུགས་བྱས་ཆོག་མཁན་ཕྲུ་གུ་མང་པོ་ཅིག་ཨ་ནི་འཛིན་གྲྭ་10པ་ཐོན་པ་དང་འཛིན་གྲྭ་11་12རྒྱ་གར་གྱི་རྒྱལ་སའི་ནང་སློབ་གྲྭ་དེ་འདྲས་ཀྱི་ཟབ་སྦྱོང་སྤྲད་སའི་ལོ་གཉིས་རིང་ལ་ཡ། རྒྱ་གར་སློབ་གྲྭ་མང་པོ་ཅིག་ག་རེ་ཡོད་ཟེར་ན། འདི་ཟབ་སྦྱོང་དེ་ལོ་གཉིས་རིང་སྤྲད་ཀྱི་རེད། འཛིན་གྲྭ་11འགོ་བཙུགས་པ་དང་དེ་འདྲས་སྤྲད་ཡ་འགོ་བཙུགས་ཀྱི་འདུག་དེ་འདྲས་ཀྱི་སློབ་གྲྭའི་ནང་བཙུགས་ཐུབ་པ་ཡིན་ན་ཡང་ང་ཚོ་བོད་པའི་ཕྲུ་གུ་ཅིག་30་40བཏང་བ་ནི་འདི་ནང་བརྒྱ་ཆ་70་80ཞབས་བཀྱག་རག་གི་འདུག་རག་ས་རེད། དེ་ང་ཚོ་ངས་ཟླ་བ་གཅིག་ཟབ་སྦྱོང་སྤྲད་ནས་ནི་ཕྲུ་གུ་རེ་ཟུང་ཁ་ཤས་རག་ཐུབ་ཀྱི་ཡོད་ན། ང་ཚོ་བོད་པའི་ཕྲུ་གུ་མང་པོ་ཞིག་ལ་ལོ་གཉིས་ཟབ་སྦྱོང་རག་པ་ཡིན་ན། བརྒྱ་ཆ་100་རག་ས་རེད། དེ་འདྲའི་ང་ཚོ་ལས་འཆར་གསར་བ་འཛིན་གྲྭ་10པ་ཐོན་ནས་ང་ཚོ་གིས་ནི་སློབ་ཡོན་སྤྲད་འགོ་བཙུགས་ཡིན་ཕྲུ་གུ་དེ་ཚོ་ལ་ཡ། གྲོས་མོལ་སླར་གསོ་བྱེད་དགོས་ཡ་དེ་གལ་ཆེ་ནང་ནས་དོན་ཆེ་རེད། ད་ཡིན་གཅིག་མིན་གཅིག་བྱེད་དགོས་པ་རེད། དེ་བྱས་པ་ལ་གྲོས་མོལ་སླར་གསོ་ཡོང་བ་ཡིན་ན་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཡ་ང་ཚོ་ད་བོད་དོན་དཀའ་རྙོག་དེ་ཚད་མཐོ་བོ་ཞིག་སླེབས་ཀྱི་ཡོད་རེད། དེ་གྲོས་མོལ་སླར་གསོ་མེད་པར་བརྟེན་ནས་ད་ལྟའི་ཆ་ལ་ཡ་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཡ་ང་ཚོ་བོད་དོན་དཀའ་རྙོག་དེ་ད་ཅིག་ཚད་དམའ་བོ་ཞིག་བརྩི་གི་འདུག་སྟེ། བཀའ་བློན་ཧ་ལམ་ད་དཀའ་རྙོག་མ་བརྩི་ངེས་འགྲོ། འདི་སེལ་ཚར་བ་ཞིག་ན་སེལ་ཡོད་མ་རེད། ཡིན་ནའི་ད་གྲོས་མོལ་བ་བྱེད་ཀྱི་མི་འདུག་ད་འདི་དཀའ་རྙོག་ཡིན་ས་མ་རེད་བསམ་ཡ་འགྲོ། འདི་འདྲའི་གི་སྣང་བ་སླེབས་བསྡད་ཞིག་རེད་བ། ད་དེ་བྱེད་དུས་གྲོས་མོལ་སླར་གསོ་བྱེད་དགོས་གལ་ཆེན་པོ་ཞིག་འདུག་ད་འདི་ལ་ཡ་དངོས་ཤུགས་བརྒྱུད་གསུམ་གྲོས་མོལ་སླར་གསོ་བྱེད་ཀྱི་ལབ་ཡོད་མ་གཏོགས་ངས་ད་རིང་ད་ལྟ་བར་དུ་བྱུང་མ་མྱོང་གསར་བ་དེ་འདྲ་བྱེད་ཀྱི་ལབ་ཡོད་མ་རེད། བཀའ་ཤག་གོང་མའི་སྐབས་ལ་ཡ་ཐེངས་དགུ་འདུག་ཟེར་ནས་གྲོས་མོལ་བྱུང་བ་རེད། ད་འདི་སླར་གསོ་བྱེད་ཀྱི་ཡིན། འདི་བྱེད་ཐུབ་ཀྱི་ཡོད་བསམ་པའི་གི་བྱེད་ཐུབ་ཀྱི་རེད་བསམ་པའི་གི་ངས་གི་ཅིག་གདེང་ཚོད་ཡོད་ཞུ་གི་ཡོད། འདི་གང་ཡིན་ཟེར་ན་ཁོ་བྱེད་སྟངས་བྱེད་ལུགས་ཅིག་དགོས་ཀྱི་རེད། འདི་གཞི་བཟུང་བྱས་བྱས་པ་ཡིན་ན་ཨ་ནི་བྱེད་ཡ་ཡོད་པ་བརྒྱ་ཆ་རྒྱ་མི་ཁོ་རང་ཚོ་ཡིན་པ་ཡིན་ན་བྱེད་འདོད་ཡོད་རེད་བསམ་གྱི་འདུག་འདི་གང་ཡིན་ཟེར་ན་ཁོ་མི་ལ་མི་དགོས་ཁ་མཆུ་དང་ཤིང་ལ་མི་དགོས་འཛེར་བ་རེད། གང་ལྟར་ཅིག་རྙོག་དྲ་སུ་གང་ཞིག་དགོས་ཀྱི་ཡོད་མ་རེད། འདི་གང་ཡིན་ཟེར་ན་དེ་འདྲའི་ཐོག་ནས་ཨ་ནི་སྤྱིར་བཏང་གི་རྒྱ་མིའི་གི་འགྲོ་སྟངས་ཆ་ནས་བྱས་ན་གྲོས་མོལ་བྱེད་མཁན་དེ་ག་དུས་ཡིན་ན་བྱེད་བསྡད་ཀྱི་རེད། དཔེར་ན་རྒྱ་གར་གྱི་ད་ལྟ་ས་མཚམས་རྙོག་དྲ་ཡིན་མ་62ནས་ད་ལྟ་བར་དུ་ཅིག་གྲོས་མོལ་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་ལམ་སང་ཐག་ཆོད་དེ་གལ་ཡོད་མ་རེད། གང་རྒྱལ་ཁབ་ཅིག་གི་རྩོད་རྙོག་ཡིན་དུས་གང་ཡིན་ན་གྲོས་མོལ་སླར་གསོ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་རེད་འདུག་ལྷག་པར་དུ་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་འདིའི་ཐོག་ལ་བལྟས་ཡོང་དུས་སྒང་ལ་ཡ་ཨ་ནི་གྲོས་མོལ་སླར་གསོ་བྱས་རྗེས་གང་མགྱོགས་མགྱོགས་ཀྱི་གནས་ཚུལ་དེ་སེལ་དགོས་ཀྱི་འདུག་ཟེར་བ། ཨ་ནི་སེལ་བྱས་ནས་ང་ཚོ་ཅིག་བོད་ནང་ལ་ཅིག་རང་དབང་ཐོབ་ཐབས་འབད་བརྩོན་བྱེད་དགོས་ཀྱི་འདུག་ད་ལྟའི་ཆར་ད་དུས་ཚོད་ཞིག་ལ་མི་འདུག་དུས་ཚོད་དཔེ་ཛ་དྲག་ཐུག་བསྡད་འདུག་ཨ་ནི་ཅིག་ཡང་དུས་ཚོད་མང་པོ་ཞིག་འགོར་རྗེས་བོད་རྒྱ་ཡུལ་ལ་བསྒྱུར། ཨ་ནི་ཅིག་མི་ཡིན་ནའི་རེད། སྐད་ཡིག་ཡིན་ནའི་རེད། ད་ཅིག་ཁོར་ཡུག་ཡིན་ནའི་ཚང་མ་དེ་བསྒྱུར་ཚར་བ་ཡིན་ན་ང་ཚོ་དེ་ཅིག་རང་སྐྱོང་ལྗོངས་མ་དགོས་རང་བཙན་ཐོབ་པ་ཡིན་ན་ཨ་ནི་གང་དེ་ཆོས་གལ་ཡོད་མ་རེད། ང་ཚོ་དེ་ནས་མི་འབུམ་གཅིག་ཕ་གིར་འགྲོ་ལམ་སང་བཟོ་ཐུབ་ཡ་གལ་ཡོད་མ་རེད། ད་དོན་དག་རྡོག་རྡོག་དེ་བོད་ལ་ཡ་ནི་མི་ས་ཡ་ལྔ་དྲུག་ལྷག་འདུག་འདིའི་ཨ་ནི་ཅིག་བདེ་བ་སྡུག་བསྔལ་ཆེད་དུ་གྲོས་མོལ་སླར་གསོ་དེ་འཕྲལ་དུ་བྱས་བྱས་ནས་ག་ཚོད་བོད་དོན་བདེན་མཐའ་སེལ་ཐུབ་ཡ་ལ་ཨ་ནི་འབད་བརྩོན་བྱེད་དགོས་ཀྱི་འདུག་སྲ་བརྟན་གནས་ཐུབ་པ་དེ་དང་པོ་དེ་ངས་ཕྱི་རྒྱལ་ཕར་འགྲོ་ཚུར་ཡོང་ལབ་ཡོད་རེད། ཕར་འགྲོ་ཚུར་ཡོང་བསྡད་དེ་ཕར་འགྲོ་དཀའ་ལས་རྒྱག་དངུལ་བསགས་དེ་སོང་བསྡད་དེ་དེ་གཞིས་ཆགས་སྲ་བརྟན་གནས་ཐུབ་ཀྱི་རེད་ཟེར་ཅིག་འདི་དེ་ཕར་འགྲོ་ཚུར་ཡོང་བརྒྱུད་ནས་གཞིས་ཆགས་སྲ་བརྟན་ག་འདྲས་ཡོང་གི་ཡོད་ན་ལགས། དེ་ལོ་གཉིས་རིང་ལོ་གཅིག་རིང་ཝོག་པར་མིཊ་ཁྱེར་དེ་ནས་ཕ་གི་ལ་དཀའ་ལས་རྒྱག་དེ་ནས་ཚུར་ཡོང་དེ་ལ་བི་ཛི་ནེ་སི་ག་རེ་ནས་བྱེད་ཕ་འབུམ་30་40་ག་རེ་ནས་ཁྱེར་ཡོང་དགོས་རེད། དེ་བི་ཛི་ནེ་སི་བྱས་ནས་སྲ་བརྟན་གནས་ཐུབ་ཀྱི་རེད་ཟེར་གྱི་རེད། ལགས་སེ། ལམ་ཁ་གསུམ་སོང་ར་བ། གཅིག་དེ་ཨིན་ཀམ་ཊེག་སི་སྤྲད་མ་དགོས་བྱས། ལགས་སེ། ཨིན་ཀམ་ཊེག་སི་དེ་རྒྱ་གར་གཞུང་གིས་སྤྲད་དགོས་མཁན་དང་མ་དགོས་མཁན་མང་པོ་ཡོད་རེད། དེ་ནང་ནས་ང་ཚོ་མ་དགོས་མཁན་དེ་ཆགས་ཐུབ་ཀྱི་འདུག་ཟེར་བྱས། དེ་ངས་འབད་བརྩོན་བྱས་ཡོད། ད་ག་ནང་ཞུ་གྲུབ་ནང་བླུགས་ཡོད། ངས་ཌི་ཊེལ་ཚང་མ་བླུགས་ཡོད། དེ་ཚང་མ་དེ་ཟེར་འགྲིག་རེད་ཟེར་བྱས། གསུམ་པ་དེ། ངེད་ཀྱི་རྒྱ་མཚོ་ཆུ་ཐིགས་ལས་འགུལ་ཟེར་ཅིག་རྩོམ་པར་ཡག་པོ་ཞེ་དྲག་ཡོད་དེ། སྲིད་སྐྱོང་བློ་བཟང་སེང་གེ་ཁ་པར་དེ་ཅིག་བཅར་བ་ཡིན། དེ་ཡག་པོ་ཞེ་དྲག་འདུག་ཁྱེད་རང་གི་ལྟ་གྲུབ་གཞིར་བཟུང་། གསར་གཏོད་རང་ཁ་རང་གསོ་གཅིག་སྒྲིལ་ཚང་མ་ཡོད་ཟེར་ཏེ། རྒྱ་མཚོ་ཆུ་ཐིགས་ལས་འགུལ་ལབ་ན་ག་འདྲས་བྱས་ན་ལགས། རྒྱ་མཚོ་ཆུ་ཐིགས་ལས་འགུལ་ཟེར་ན་ང་ཚོ་གི་ཅིག་ཤེས་ཡོན་སྒང་ལ་ཅིག་ཤུགས་རྒྱག་ཡ་ཅིག་རེད། དེ་ཅིག་ཚོར་སྣང་དང་མཉམ་པོ་ལ་སྤུ་གུ་སློབ་སྦྱོང་སྦྱང་དགོས་ཡ་ཅིག་ད་ང་ཚོ་གི་ང་རང་ཚོ་གི་ཀོན་ཊི་བིའུ་ཤན་བྱེད་དགོས་ཡ་ཅིག་ང་ཚོ་ཀོན་ཊི་བིའུ་ཤན་དེ་ག་རེ་བྱེད་དགོས་ཟེར་ན་ཚེས་པ་15་ཉིན་མོ་དེ་གོང་བྱས་བྱས་ནས་དེའི་དངུལ་དེ་ཤེས་ཡོན་ལ་ཀོན་ཊི་བིའུ་ཤན་བྱས། ད་ག་ནང་བཞིན་རྒན་པས་ད་ཆུང་བ་ཚང་མ་བྱེད་ཀྱི་ཡོད་རེད། དེ་ཡིན་ན་སྤུ་གུ་དེ་དེ་ཉིན་མོ་ལ་ཅིག་ཕ་མས་ཀྱི་ཉི་མ་དང་པོ་དེ་སློབ་གསོ་རྒྱག་འགྲོ་གི་རེད། ག་རེ་རེད། ཨ་མ་ཁ་ལག་ག་རེ་བྱས་ནས་བཟོ་གི་ཡོད་མ་རེད། པ་ཕ་ཁ་ལག་ག་རེ་བྱས་ནས་སྤྲད་ཀྱི་ཡོད་མ་རེད་ཟེར་ན་ཕ་མ་སོ་སོ་བསམ་བློ་ཆུང་ལ་སྤེལ་བའི་ལན་རྒྱག་འགྲོ་གི་རེད་བ། དེ་རྗེས་ལ་སོ་སོ་སོ་གི་ཅིག་བསམ་བློ་བཏང་ཡོང་དུས་དེ་ནི་ཅིག་བསམ་བློ་གཏིང་ཟབ་པོ་ཞིག་བཏང་ཐུབ་པའི་རྒྱུ་རྐྱེན་ལ་བརྟེན་ནས་ཚོར་སྣང་མཉམ་པོ་སློབ་སྦྱོང་བྱེད་ཐུབ་ཀྱི་རེད། ཡག་པོ་བྱེད་ཀྱི་རེད་ཟེར་ཅིག་དེ་འདྲའི་དམིགས་ཡུལ་ཅིག་སེམས་ནས་ངས་དེ་བྱས་པ་རེད། ད་ག་ནང་བཞིན་ཟས་བཅད་བྱས་པའི་དངུལ་དེ་ཅིག་ཉི་མ་གཅིག་ལ་ཚེས་འདྲ་ཅིག་སྒོར་མོ་30་བྱིན་ཏེ་ཕར་ཤེས་ཡོན་ལ་ང་ཚོ་རྒྱག་དགོས་ཀྱི་རེད། དེ་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཚང་མ་ཡོད་བསྡད་པ་ཅིག་ཡིན། ཆུང་ཆུང་ཞིག་ད་དཔེ་ཆ་བཞག་ན་སྤྱིར་བཏང་ད་དེ་འདྲ་ད་མང་པོ་ཡོང་དགོས་ཀྱི་རེད་བ། ཡོང་གི་རེད་བ། འོ་དེ་འདྲ་ཅིག་ཞུས་ཡོད་རེད། ད་དེ་ཅིག་ཌི་ཊེལ་ཞུས་པ་ནི་ཐག་རིང་པོ་ཞེ་དྲག་རེད། ད་དེ་རྣམ་པ་ཚོ་ཞུ་གྲུབ་ན་ད་ནི་འགྲིག་གི་ཡོད་ལབ་ཀྱི་རེད། གོང་དུ་ཞུས་པ་ནང་བཞིན་ཡོང་གི་རེད། ལགས་སེ། དེ་ནས་འདི་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་འཐུས་ཤོར་ཕྱིན་པ་དང་དཀའ་ངལ་གཉིས་ཀྱི་སྐོར་ལ་གསུངས་སོང་ལ། དེ་ག་རེ་ འཐུས་ཤོར་ཕྱིན་པ་དེ་ང་རང་ཚོ་མི་རིགས་ནང་ལ་རང་གིས་རང་ལ་ངོ་མ་ཤེས་ཅིག་དང་རང་གིས་རང་ལ་བྱས་ཚར་བ་ཅིག་རེད། རང་གིས་རང་ལ་ངོ་མ་ཤེས་ཡིན་དུས་སུ་རེད་ཟེར་ན་ཅིག་དེ་རིང་སང་ཡོང་རྒྱུ་ཅིག་རྒྱལ་བ་རིན་པོ་ཆེ་བཀའ་དྲིན་དང་ཅིག་སློབ་སྦྱོང་ཡག་པོ་རག་བསྡད་ཡོད་རེད། ཡིན་ན་ཅིག་ཁོང་ཚོ་ལ་ཅིག་སློབ་གསོ་མ་སྤྲད་པའི་རྒྱུ་རྐྱེན་ལ་བརྟེན་ནས། ང་ཚོ་ག་རེ་བྱེད་དགོས་ན་ག་རེ་བྱེད་དགོས་ཀྱི་ཡོད་ན་མེད་ན་ཟེར་ཅིག་ང་ཚོ་ཅིག་ལོ་40 50་རིགས་དེ་ཅིག་30་དུས་དྲན་སྔོན་ལ་ཚིག་ཚིག་ཁུར་དུ་ནས་ཁོང་ཚོ་དཔེ་ལྷོད་ལྷོད་བསྡད་ནས་མིའུ་ཟིག་བཏང་བསྡད་ཡོད། ད་རུམ་ལ་བསྡད་ན་རེད། སོ་སོ་རུམ་ནང་བསྡད་ན་འདུག་བསྡད་དེ་ནས་ཅིག་30་དུས་དྲན་དེ་ཚོ་ལྡི་ལི་དེ་ཚོ་ལ་ཁྱོན་ལོ་ཆུང་བ་ཁྱོན་སླེབས་ཀྱི་མི་འདུག་ཡུཐ་ཧོས་ཊེལ་ཅིག་སླེབས་ཀྱི་མ་གཏོགས་ས་དེ་ཁྲིམས་དེ་ནང་སླེབས་ཀྱི་མ་གཏོགས་ས་ལ་ཅིག་འགན་འཁྱེར་ནས་སླེབས་འོང་མཁན་དེ་ད་ཁྱོན་ནས་ཕལ་ཆེར་མི་འདུག་ཟེར་ན་མ་འགྲིག་ཆེ། དེ་རང་གིས་རང་ལ་ངོ་མ་ཤེས་པ་དེ་རེད་བ། 30་དུས་དྲན་ཉིན་མོ་དེ་ལ་ཅིག་འགན་མ་འཁུར་ཡོད་ན་རང་གིས་རང་ངོ་ཤེས་ཀྱི་མེད་རེད་བ། རང་གིས་རང་ལ་བྱས་དེ་ངས་སུ་རེད་བཤད་ཟེར་ན། ཅིག་ལོ་60་ཡར་བརྒལ་ཀྱོག་བྱས། དེ་ནས་ཅིག་སྤུ་གུ་ཨ་མེ་རི་ཀ་སི་ཊི་ཛན། བུ་མོ་ཁེ་ན་ཌ་སི་ཊི་ཛན། དེ་ནས་ཅིག་དངུལ་དེ་ཚོ་མང་པོ་སླེབས། དེ་ནས་ཨེ་སི་བཏང་སྐྱིད་པོ་བྱས། དེ་ནས་ཅིག་ང་ཚོ་མི་ཐོག་འདི་ལ་ནི་ཅིག་ལུང་པ་རག་ས་མ་རེད་ཟེར་རོགས་ཅིག་དེ་ནས་ཅིག་བོད་གཞུང་གི་ཅིག་ལས་འགུལ་དང་ལས་གཞི་ཡོད་ན་དེ་ལ་ཅིག་མ་སླེབས་པ་དང་མ་ཡོང་བ་དང་། ད་ག་ནང་བཞིན་གྱི་གཞོན་ནུ་བུད་མེད་ཀྱི་ཞལ་འདེབས་སློང་ག་ཡོང་ན་ཅིག་བཀའ་བཀྱོན་བཏང་ནས་མུག་ཤུ་དྲང་ཡ་དང་དེ་འདྲའི་གི་གནས་ཚུལ་མང་པོ་བྱུང་འདུག་དེ་རང་གིས་རང་བྱས་ཚར་བ་རེད་བ། ལགས། ད་དེ་ཁ་གསབ་གནང་ཡ་འདྲ་བོ་ཅིག་ཡ་དེ་ད་མེད་པ་བཟོ་ཡ་དེ་ལ་ དེ་མེད་པ་བཟོ་ཡ་དེ་ལ་ད་ཅིག་གི་བཀའ་སྤྱི་གཉིས་ཀྱི་ལམ་སྟོན་ཡག་པོ་དགོས་ཀྱི་རེད་བ། གསལ་བཤད་ཡག་པོ་བྱེད་དགོས་རེད་བ། ང་ཚོ་ག་རེ་རེད་ག་འདྲ་རེད་ཟེར་ཏེ། ང་རང་ཚོར་སྣང་བྱས་པ་ན་ང་ཚོ་ག་རེ་ཡིན་པ་ན་ཡིན་རེད་བ། ཅིག་གི་འགན་དེ་ག་འདྲ་འཁྱེར་དགོས་འདུག་ཟེར་ན། ཚེ་སྔ་མ་དམྱལ་བ་ཡི་དྭགས་དུད་འགྲོ་ག་ནས་ཡོང་ན་ཡོང་། ཚེ་ཕྱི་མ་ལུས་ག་རེ་ལེན་དགོས་ན་ལེན། ད་ལྟའི་ས་ལ་བོད་པ་ཡིན་པ་ནང་པའི་ཆོས་བྱེད་མཁན་ལུང་པ་མེད་མཁན་མི་གཅིག་འགན་དེ་མ་ཤི་བར་དུ་འཁྱེར་དགོས་རེད་བ། ཅིག་བོད་དོན་བདེན་མཐའ་མ་གསལ་བར་དུ་ཅིག་གོམ་པ་བཅུ་ཡོད་ན་ང་ཚོ་མི་ཐོག་དེ་གོམ་པ་གཅིག་རྒྱག་ཐུབ་ཀྱི་འདུག་ན་གཉིས་རྒྱག་ཐུབ་འདི་རྒྱག་དགོས་རེད་བ། དེ་ཅིག་གཞན་པ་དེ་ནེག་སི་མི་རབས་དེ་རྒྱག་འགྲོ་གི་རེད་བ། དེ་གོ་སྐབས་དེ་ང་ཚོ་བརླག་བཅུག་རྒྱུ་མི་འདུག་དེ་དཔེ་འཐུས་ཤོར་ཤུགས་ཆེན་པོ་འགྲོ་གི་འདུག་དེ་ལ་ང་ཚོ་གིས་ཅིག་འགན་འཁྱེར་བའི་ཐོག་ནས་ད་ཅིག་ལས་བྱེད་རྣམ་པ་རེད། ད་ནི་བཀའ་སྤྱི་གཉིས་ཀྱིས་འགན་ཤུགས་ཆེན་པོ་འཁྱེར་ཏེ་ཅིག་ངོ་སྤྲོད་བྱེད་དགོས་ན་ག་རེ་བྱེད་དགོས་བྱེད་དགོས་ཀྱི་རེད་ཟེར་གྱི་རེད། ལགས་སེ། ཨ་ནི་ད་དཀའ་ངལ་ཅིག་སྐོར་ལ་གསུངས། དེ་དཀའ་ངལ་ཅིག་ག་རེ་ཟེར་ན། ད་སྐྱབས་མགོན་རིན་པོ་ཆེ་རྩ་བ་ཆེན་པོ་རེད། དེ་གསལ་པོ་རེད། བཤད་མ་དགོས་རེད། ཚང་མ་ཧ་གོ་གི་རེད། དེ་ཅིག་སེམས་པའི་གཏིང་ནས་བརྩི་ཐུབ་མཁན་བརྩི་མཁན་བརྒྱ་ཆ་50་རེད། བརྒྱ་ཆ་100། ཅིག་སྐྱབས་མགོན་རིན་པོ་ཆེ་བཀའ་གསུང་ཆེ་སྒྲུབ་གནང་མཁན། བརྒྱ་ཆ་50་ཅིག་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རེད། བཀའ་དྲིན་རེད། སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་ལབ་བསྡད་ཡ་མ་གཏོགས། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ག་རེ་ཡིན་ན་ཟེར་སོང་ཅིག་ཚོར་སྣང་ཡོད་དེ་རེད། དེ་ག་འདྲས་སུ་ལ་ཡོང་གི་འདུག་ཟེར་ན། དཔེར་ན་ཆ་བཞག་ན་ངའི་སྤུ་གུ་རེད་བ། ངའི་སྤུ་གུ་ཅིག་གིས་སློབ་ཡོན་དེ་ཚོ་ང་རང་སྒེར་གྱིས་སྤྲད་དགོས་རེད། ཚང་མ་བྱེད་དགོས་རེད། དེ་ནས་ཅིག་སྤུ་གུ་ལ་མཐུན་རྐྱེན་ག་རེ་བྱུང་ང་སྒེར་གྱིས་བྱེད་དགོས་རེད། དེ་ནས་ཅིག་རྒྱལ་བ་རིན་པོ་ཆེ་བཀའ་དྲིན་ག་རེ་བྱས་ནས་བ་ཡི་ལ་ཅིག་ད་ཁོང་ཚོ་གིས་རེད་བ། ཅིག་དུས་འཁོར་དབང་ཆེན་ཐེངས་མ་གཉིས་ཞུས་ཡིན། གཞན་པ་ག་རེ་ཟེར་ཞུ་བ། ཁོང་ཚོ་ཚོར་སྣང་དེ་ཡོད་རེད་འདུག་ད་ཡིན་ན་ངས་ག་རེ་ལབ་ཡོད་ལབ་པ་ན། སྤུ་གུ་དེ་ཚོ་ག་རེ་ལབ་ཡོད་ལབ་པ་ན། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ག་འདྲ་ཟེར་ན་མི་ཐོག་མང་པོ་ལ་ཡོད་རེད། དང་པོ་དེ་ལ་ང་ཚོ་ཕ་མ་བདེ་སྐྱིད་སླེབས་པ་རེད། ཕ་མ་བདེ་སྐྱིད་སླེབས་ནས་ཟ་ས་འཐུང་ས་བསྡད་ས་ཅིག་ཏག་ཏག་ཅིག་ཆགས་ཐུབ་པ་རེད། དེའི་ཕྱིར་མི་ཐོག་གཉིས་པ་ང་ཚོ་རེད། ད་སློབ་སྦྱོང་མ་བྱས་པ་དང་བྱེད་མ་ཐུབ་པ་མ་གཏོགས་ས་ག་ཚོད་བྱེད་བྱེད་ཀྱི་གོ་སྐབས་དེ་རག་པ་རེད་ད། ད་མི་ཐོག་གསུམ་པ་ཁོང་ཚོ་ངའི་སྤུ་གུ་དེ་གས། ད་ལྟ་ཁོང་ཚོ་ལ་ཕིས་སྤྲད་ཐུབ་ཡ་དང་བྱེད་ཐུབ་ཡ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། ང་ཚོ་ཅིག་རྒྱ་སྐད་དགོས་སར་རྒྱ་སྐད་རྒྱག་ཤེས་པ་དང་ཨིན་སྐད་དགོས་སར་ཨིན་སྐད་རྒྱག་ཤེས་པ་དང་ག་བ་ག་རེ་ལས་ན་ལས་ཐུབ་མཁན་ཅིག་ཆགས་པའི་རྒྱུ་རྐྱེན་ད་ནི་ཁོང་ཚོ་གི་དེ་ཕིས་དེ་ང་ཚོ་རྒྱག་ཐུབ་ཀྱི་རེད་བ། གལ་སྲིད་ངས་རྒྱག་ཐུབ་ཀྱི་མེད་པ་ན། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཕི་རི་བཙུགས་ཐག་ཆོད་འདུག་བ། བླུག་ས་མེད་པ་མ་རེད་བ། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་དེ་འདྲས་རེད། ད་ག་ནང་བཞིན་གྱི་ཅིག་སྤུ་གུ་དེ་ཚོ་ཁྱེད་རང་ཚོ་སློབ་སྦྱོང་ཅིག་ཡག་པོ་བྱེད་དགོས་རེད། ཁྱེད་རང་ཚོ་ཡག་པོ་བྱས་ན་ཁྱེད་རང་ཚོ་མི་ཚེ་ཕན་གྱི་རེད། ང་ཚོ་ལ་རེ་བ་གང་ཡང་མེད་ད་ཁྱེད་ཚོ་ལ། ང་ཚོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ང་ཚོ་རྒན་གསོ་ཁང་འགྲོ་ཆོག་ཆོག་ཡོད། ཁོང་ཚོ་ལ་དཔེ་རྫིག་གཏམ་བཤད་ཅིག་ཡོད། ད་མི་ཐོག་གསུམ་པ་རེད་སོང་ཨ། ད་དུང་ཁོང་ད་དགུང་ལོ་110་བར་དུ་བཞུགས་ན་མི་ཐོག་བཞི་པ་ལྔ་པ་ལ་ཁོང་གི་ཐུགས་རྗེ་གཟིགས་ཀྱི་རེད། འོ་འདི་ང་ཚོ་གི་སྤུ་གུ་དེ་ཚོ་ཕ་མས་ཀྱི་གསལ་བཤད་ཡག་པོ་ཅིག་མ་བྱས་པ་ཡིན་ན། ཅིག་དངུལ་ཅིག་རག་སོང་ད་ཅིག་བྱེད་ཀྱི་ཡོད་མདོག་མདོག་ཅིག་མང་པོ་བྱས་བཞག་པ་ཡིན་ན། དེ་སྤུ་གུ་གི་ཅིག་མགོ་མ་ཚོས་པ་བྱས་ནས་ག་རེ་བྱས་ནས་བཀའ་དྲིན་ག་འདྲ་ཡིན་ན་ཟེར་ཡ་འདྲ་བོ་ཅིག་དེ་འདྲའི་ཚོར་སྣང་མང་པོ་ཡོད་དེ་ངས་ཅིག་འདུག་ལ་ཡིན་དེ་གསལ་པོ་ཡིན་དེ། དེ་རེད་དེ་ང་ཚོ་ཕ་མས་འགན་འཁྱེར་བ་དང་ད་ག་ནང་བཞིན་གྱི་ཅིག་བཀའ་སྤྱི་གཉིས་ཀྱི་ཡིན་ན་ག་བ་ཡིན་ན་ཅིག་ལས་བྱེད་རྣམ་པ་ཚོ་དང་སུས་འགན་འཁྱེར་ཐུབ་ན་ལོ་རྒན་པ་བྱས་ན་དེ་གི་འགན་འཁྱེར་དགོས་ཀྱི་འདུག་ན་ཅིག་འགྲེལ་བཤད་དེ་སྤུ་གུ་ལོ་ཆུང་བ་ལ་རྒྱག་དགོས་ཡ་དེ་ཚོ་གསལ་པོ་ཆགས་བསྡད་ཤག་ཟེར་གྱི་རེད། དེ་མིན་ན་འོ་དེ་འདྲའི་ཚོར་སྣང་ཞིག་འདུག་བཀའ་དྲིན་སྟོབས་ན་དེ་བྱས་ནས་བཀའ་དྲིན་མ་ཚོར་བ་དེ་ད་ང་ཚོ་འུ་ཐུག་པོ་ཐབས་སྐྱོ་བོ་ཞེ་དྲག་ཆགས་ཀྱི་རེད་བ། མ་རེད་པས།